ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གཟའ་པ་སངས་ཀྱི་ད་གཞུང་དེ་ག་པར་བཞག་ཡོད་ལབ་ན། དེབ་ཀྱི་ཤོག་གྲངས་235བྱས་རེད་བ། དེ་རེད་བ། ད་ཚིགས་བཅད་དེ་71དེ། ད་71ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ལབ་པས་ན། ད་རེད། དེ་རེད། ཐེག་ཆེན་ལ་སྨད་པ་བྱས་པས་ན་ཉེས་པ་ཆེན་པོ། ཐེག་ཆེན་ལ་སྨད་པའི་ཉེས་པ་ཟེར་བ། ཐེག་ཆེན་ལ་སྐུར་བ་བཏབ་པའི་ཉེས་པ། སྤྱིར་བཏང་ང་ཚོ་ཆོས་སྤོང་གི་ལས་ཟེར་དུས་ག་ལ་དཔེ་ཉེས་པ་ཆེན་པོ་རེད་བ། ཆོས་སྤོང་གི་ལས་ལབ་དུས་ག་ལ་སངས་རྒྱས་པའི་ཆོས་ལ་ཡང་སྐུར་བ་བཏབ་པའི་བརྗོད་རེད་བ། ང་ཚོ་ཐེག་པ་ཆེན་པོ་ཆོས་བྱེད་མཁན་ཡིན་ན་ཐེག་པ་དམན་པའི་ཆོས་ཡག་པོ་མ་རེད་ཟེར་ཡ་བཟོ་རེད། རེད་བ། ཐེག་པ་དམན་པའི་ཆོས་བྱེད་མཁན་ཡིན་ན་ཐེག་པ་ཆེན་པོ་ཆོས་ཡག་པོ་མ་རེད་ཟེར་ཡ་བཟོ་རེད། ད་དེ་འདྲའི་གི་སྨད་པ་བྱས་པས་ན་ངག་གི་ཉེས་པ་རེད། དེ་ནས་སེམས་ནང་ལོགས་དྲན་པས་ན་ཡིད་ཀྱི་ཉེས་པ་ཆགས་བསྡད་ཡོད་རེད། ད་ཉེས་པ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ཆོས་སྤོང་གི་ལས་ཟེར་ཡ་དེ། ཆོས་སྤོང་གི་ལས་རེད་བ། ད་ཆོས་སྤོང་གི་ལས་དེ་ནམ་རྒྱུན་གསང་སྔགས་ཀྱི་གཞུང་ལ་བྱས་པས་ན་མཚམས་མེད་ནང་ལ་བཞག་གི་ཡོད་རེད་བ། མཚམས་མེད་ཀྱི་ལས་ནང་ལ་བཞག་གི་འདུག་ད་ཉེས་པ་ཆེན་པོ་ཅིག་རེད་ཤག་ཆོས་སྤོང་གི་ལས་དེ། ད་དེ་ཆོས་སྤོང་གི་ལས་དེ་ཉེས་པ་ཆེན་པོ་ཡིན་པ། ད་ལམ་རིམ་འདི་འདྲའི་ནང་ལ་མར་དཔེ་རྒྱས་པོ་ཞིག་གསུངས་ཡོང་གི་འདུག་ད་དེ་ལོ་རྒྱུས་དེ་ཡང་ཞུ་མ་དགོས་བྱས། ད་དེ་ཡིན་དུས་ཆོས་སྤོང་དེའི་ནང་ནས་ཐེག་པ་ཆེན་པོ་ཆོས་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་ད་རྦད་དེ་ཡང་རྩེ་འདྲ་བོ་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོ་ཆོས་ལབ་དུས་ག་ལ་ད་ཤེར་ཕྱིན་གྱི་མདོ་རེད་བ། ས་ལམ་གྱི་ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ། ད་ཅིག་གི་སྟོན་པའི་གི་གཞུང་ཞིག་ཆགས་བསྡད་ཡོད་རེད། ད་དེ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ལ་བརྟེན་ནས་འབྲས་བུ་ཡ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཅིག་ཐབས་སྟོན་པའི་གཞུང་དེ་ད་རེད་བ། ད་གཞི་ལམ་འབྲས་བུ་གསུམ་སྟོན་པའི་གི་ཐེག་པ་ཆེན་པོ་གི་གཞི་ལམ་འབྲས་གསུམ་སྟོན་པའི་གི་གཞུང་ཅིག་ལ་ཐེག་པ་ཆེན་པོའི་གཞུང་ཟེར་གྱི་ཡོད་རེད་བ། ད་དེ་འདྲ་བའི་གཞུང་དེ་ལ་ཡ་སྐུར་བ་བཏབ་ཡོང་དུས་ད་ཉེས་པ་ཆེན་པོ་ཅིག་སྤྱིར་བཏང་ང་ཚོ་ཆོས་ལ་ཡང་སྐུར་བ་བཏབ་པའི་ཉེས་པ་ཆེན་པོ་ཡིན་པ། དེའི་ནང་ནས་ཐེག་པ་ཆེན་པོའི་གཞུང་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྟོན་པའི་གཞུང་དེ། དེ་ལ་ཡང་སྐུར་བ་བཏབ་པས་ན་ཉེས་པ་ཆེན་པོ་རེད། ཉེས་པ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་ལ་བརྟེན་ནས་དེ་ནས་རང་ཉིད་ཀྱིས་དཔེར་ན་ངག་ནས་ཉེས་པ་བསགས་འདྲ་བོ་བསགས། དེ་ནས་ཡིད་ནང་ལོགས་ལ་བསམ་བློ་ནང་ལོགས་ལ་དེ་ད་ཡང་དག་པ་ཅིག་མ་རེད་བསམ་པ་ནི་ཡིད་ཀྱིས་ད་ཅིག་སྐུར་བ་བཏབ་པ། ཡིད་ཀྱིས་སྐུར་བ་བཏབ་ཟེར་དུས་ག་ལ་ཡང་དག་པ་མ་ཡིན་པར་ལྟ་བ་ཅིག་ཡོད་རེད། ལོག་པར་ལྟ་བ་ཅིག་ཡོད་རེད། དེ་ལ་བརྟེན་ནས་ངག་ནས་དེ་ཡང་དག་པ་མ་རེད་ལབ་པས་ན་དེ་གཉིས་ཡིད་ངག་གཉིས་ཀའི་གི་ཐོག་ནས་ངག་ད་ཅིག་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། ཉེས་པ་ཆེན་པོ་བསགས་པ་ལ་བརྟེན་ནས་དེ་ནི་འབྲས་བུ་དེ་ག་པར་འགྲོ་གི་རེད་ཟེར་ན་དམྱལ་བ་ལ་ལྷུང་འགྲོ་གི་རེད། དམྱལ་བའི་ནང་ལ་ལྷུང་འགྲོ་གི་ཡོད་རེད། ད་དེ་འདྲའི་ཅིག་གི་དམྱལ་བ་ལ་ཉེས་པ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན་དཔེ་བཀོད། ད་རྒྱུ་མཚན་དེ་གཞན་པ་ཅིག་ལུང་དྲངས་འདུག་བ་ཁ་སང་། དད་པ་ཅན་དཔེར་ན། ཐེག་པ་ཆེན་པོ་གི་གཞུང་ནང་ལོགས་ལ་ཟབ་པ་དང་རྒྱ་ཆེ་བ་གཉིས་གཏོང་གི་ཡོད་རེད། ཟབ་པ་སྟོང་པ་ཉིད་དང་རྒྱ་ཆེ་བ་དང་། རྒྱུ་བྱང་ཆུབ་ཀྱི་ད་ཅིག་གི་སྙིང་རྗེ་ཆེན་པོ་ནས་བཟུང་སྟེ་ཡང་བྱང་ཆུབ་ཀྱི་སེམས། རྒྱུ་གཞིའི་སྐབས་སུ་སྙིང་རྗེ་ཆེན་པོ་བྱས། རེད་བ། གཞིའི་སྐབས་སུ་ལམ་མ་ཞུགས་པའི་གཞིའི་སྐབས་སུ་སྙིང་རྗེ་ཆེན་པོ་རྒྱུད་སྦྱང་ཡག་དེ་ཚོ་བྱས། ལམ་གྱི་སྐབས་སུ་བྱང་ཆུབ་སེམས་བསྐྱེད་ནས་དེ་ནས་ས་ལམ་རིམ་པ་འགྲོ་ཡག་གི་སྟོན་པའི་གཞུང་དེ་བྱས། རེད་བ། ད་གཞི་ལམ་འབྲས་བུ་གསུམ་ཆ་ཚང་སྟོན་པའི་གི་གཞུང་དེ་ལ་ཡང་སྐུར་བ་བཏབ་པས་ན་ད་ཉེས་པ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། དེའི་ནང་ནས་དཔེར་ན་ང་ཚོ་འདི་འདྲ་ཡོང་གི་རེད་བ། ཟབ་པ་སྟོང་པ་ཉིད་ལ་ཡང་དད་པ་ཡོད་ཟེར་ལབ་རེད་བ། ཟབ་པ་སྟོང་པ་ཉིད་ཟེར་ཡ་དེ་ཡང་དག་པ་རེད། སངས་རྒྱས་ཀྱི་གསུང་རེད། སངས་རྒྱས་ཀྱི་པའི་ཐུགས་ཀྱི་སྙིང་པོ་དེ་རེད། ཡིན་ན་ཡང་ལས་རྒྱུ་འབྲས་ཡོད་མ་རེད་ཟེར་ལབ་པས་ན། གཅིག་ལ་དད་པ་བྱས། གཅིག་ལ་སྐྱོན་དུ་ལྟ་བས་ན་ད་ཉེས་པ་ཆེན་པོ་རེད་བ། རེད་བ། སྟོང་པ་ཉིད་ཀྱི་དོན་དེ་ག་རེ་ཟེར་ན། རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་གྱི་མ་གཏོགས་མེད་པ་རང་བཤད་ཀྱི་ཡོད་མ་རེད་བ། མེད་པ་ཡིན་དུས་ད་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ཡ་དེ་ཡང་དག་པ་ཅིག་རེད། དེ་བསྒོམས་པ་ལ་དེ་ནི་ཐར་པ་ཐོབ་ཐུབ་ཀྱི་ཡོད་རེད། ནས་ཡིན་ན་ཡང་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཅིག་ད་ལས་རྒྱུ་འབྲས་ཀྱི་བློ་ལ་ཡ་ད་ཅིག་གོ་བ་མ་ཆགས་པ་ཡིན་ན། ལས་རྒྱུ་འབྲས་ཟེར་ཅིག་གི་ཕལ་ཆེར་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་བཞག་མ་ཐུབ་པའི་བཟོ་རེད། དེ་འདྲས་ཅིག་བློ་ལ་ཡ་ཤར་བ་ཡིན་ན་དེ་ནས་སྟོང་པ་ཉིད་ལ་ཡ་དད་པ་བྱས། དེ་ནས་ག་རེ་ཟེར་བ་ད། སྟོང་ཉིད་ལ་དད་པ་བྱས། དེ་ནས་ལས་རྒྱུ་འབྲས་ལ་གོ་བ་མེད་དེ་གཉིས་ད་ཡོད་མ་རེད་བསམ་པའི་བློ་སྐྱེས་པས་ན་ཉེས་པ་ཆེན་པོ་འདུག་བ། རེད་བ། ཉེས་པ་ཆེན་པོ། དེ་འདྲས་ཉེས་པ་ཆེན་པོ་ཡོད་རེད་ཟེར་གྱི་མ་རེད། ཁ་སང་རྩ་བ་དེ། རེད་བ། དད་པ་ཅན་ནི་གཟུགས་ཉིད་པས། གཅིག་ཤོས་སྡང་ཞིང་ཁྲོས་པ་ཡིས། དད་པ་ཅན་ཡང་བསྲེགས་ཤེ་ན། སྡང་ཕྱིར་རེད་ཟེར། སྡང་བའི་ཕྱིར་ཕྱོགས་སྨོས་ཅི་དགོས། འོ་ད་དེ་ཏག་ཏག་རེད། དད་པ་ཅན་ལབ་དུས་ག་ལ་སྟོང་ཉིད་ལ། སྟོང་ཉིད་སྟོང་པ་ཉིད་ལ་ཡང་དད་པ་ཡོད་ཟེར་ལབ་རེད་བ། དེ་དག་ལ་བརྟེན་ནས་ཡང་སྟོང་པ་ཉིད་ཀྱི་དོན་དག་དེ་གི་རང་བཞིན་གྱིས་མེད་པ་དེ་གི་ད་རང་བཞིན་མེད་པ་ཟེར་ཅིག་གི་ཤུགས་ཀྱིས་མེད་པར་གོ་བས་ན། ད་ཆད་ལྟ་ལྷུང་འགྲོ་གི་ཡོད་རེད། ཆད་པའི་ལྟ་བ་ལྷུང་འགྲོ་གི་ཡོད་རེད། སྟོང་པ་ཉིད་དོན་དག་དེ་དེ་ཅིག་ལྟ་སྟངས་ད་ཅིག་ལྟ་སྟངས་ཟེར་གི་རེད། རང་བཞིན་གྱིས་ཡོད་མ་རེད་ལབ་ཡོང་དུས་ག་ལ་དེའི་ཤུགས་ཀྱིས་ རང་བཞིན་གྱིས་མེད་ན་མེད་པ་རང་གོ་བ་ཅིག་སླེབས་ཡིན་ན། ད་གོ་བ་ཅིག་སླེབས་ཡིན་ན། ཅིག་གི་རང་བཞིན་མེད་པ་དེ་མེད་པའི་རང་གོ་བ་ཆགས་པ་ཡིན་ན། དེ་ནས་ག་རེ་ཟེར་བ་རེད། ལས་རྒྱུ་འབྲས་ལ་ཡང་ད་ཅིག་གི་དད་པ་སླེབས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ལ་དད་པ་མེད། སྟོང་པ་ཉིད་ལ་དད་པ་ཡོད་ལབ་ཡོད་ན། ད་དེ་ག་རེ་ཟེར་བ་རེད། ཉེས་པ་ཆེན་པོ། ཅིག་ཤོས་ལ་དད་པ་ཡོད་ལབ། ཅིག་ཤོས་ལ་དད་པ་མེད་ལབ་ཡོད་ན། ད་དེ་ཉེས་པ་ཆེན་པོ་ཡོད་རེད། ད་དཔེར་ན་ལས་རྒྱུ་འབྲས་ཡོད་མ་རེད་ལབ་ཡོད་ན། དེ་ནས་ངན་སོང་ལ་ལྷུང་འགྲོ་གི་ཡོད་རེད་བ། མེད་པར་ལྟ་བས་ད་ངན་འགྲོར་འགྲོ། ཡོད་པར་ལྟ་བས་བདེ་འགྲོར་འགྲོ་གསུངས་པ་ནང་བཞིན་བྱས་ནས། ལས་རྒྱུ་འབྲས་ཡོད་པར་ལྟ་བ་ལ་བརྟེན་ནས་བདེ་འགྲོར་འགྲོ་གི་ཡོད་རེད། ལས་རྒྱུ་འབྲས་མེད་པར་ལྟ་བ་ལ་བརྟེན་ནས་ངན་འགྲོར་འགྲོ་གི་ཡོད་རེད་བ། དེ་ནས་བྱས་ཙང་སྟོང་པ་ཉིད་དེ་ཡང་དག་པ་ཅིག་རེད་བསམ། ལས་རྒྱུ་འབྲས་ཟེར་ཡ་དེ་ཡོད་མ་རེད་བསམ་པའི་གི་ད་ཅིག་གི་བློ་ལ་ཡང་། ཕྱོགས་གཅིག་གིས་སྟོང་པ་ཉིད་དོན་དེ་དད་པ་ཅིག་བྱས། ཕྱོགས་གཅིག་གིས་ཅིག་ཤོས་ཀྱིས་ལས་རྒྱུ་འབྲས་ཡོད་མ་རེད་བསམ་པའི་གི་ལྟ་བ་ལོག་པ་འདྲ་བོ། ད་འཇིག་རྟེན་པའི་གི་ད་ལྟ་བ་ཅིག་ཡོད་རོ། འཇིག་རྟེན་པའི་གི་ལྟ་བ་ལས་ལོག་པ། འཇིག་རྟེན་པའི་ང་ཚོ་ལྟ་བ་དེ་ལ་གཉིས་ཡོང་འདུག་བ། འཇིག་རྟེན་པའི་ལྟ་བ། འཇིག་རྟེན་ལས་འདས་པའི་ལྟ་བ་གཉིས་ཡོང་འདུག་བ། ད་འཇིག་རྟེན་པའི་ལྟ་བ་ལབ་དུས་ག་ལ་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་བསླུ་བ་མེད་པ་བསམ་པའི་བློ་དེ་དང་། ལས་རྒྱུ་འབྲས་ཟེར་ཡ་དེ་བདེན་པ་ཡིན་པར་བསམ་པའི་བློ་དེ་འཇིག་རྟེན་པའི་ལྟ་བ་ཟེར་གི་རེད། འཇིག་རྟེན་པའི་ལྟ་བ། འཇིག་རྟེན་པའི་ལྟ་བ་ལ་བརྟེན་ནས་མངོན་མཐོའི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། རེད་བ། ད་འཇིག་རྟེན་ལས་འདས་པའི་ལྟ་བ་ལ་བརྟེན་ནས་ཐར་པའི་གོ་འཕང་སྒྲུབ་དགོས། འཇིག་རྟེན་ལས་འདས་པའི་ལྟ་བ་ཟེར་དེ་རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་རེད་བསམ་པའི་བློ་དེ་འཇིག་རྟེན་ལས་འདས་པའི་ལྟ་བ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་འཇིག་རྟེན་པའི་ལྟ་བ། འཇིག་རྟེན་ལས་འདས་པའི་ལྟ་བ་ལ་དད་པ་བྱེད་རེད་བ། སྟོང་པ་ཉིད་ཟེར་དེ་ཡང་དག་པ་ཅིག་རེད་བསམ། ད་ནི་འཇིག་རྟེན་པའི་ལྟ་བ་མེད་པ་ཡིན་ན་དེ་ནི་ཉེས་པ་ཆེན་པོ་རེད། གང་ཡིན་ཟེར་ན་འཇིག་རྟེན་པའི་ལྟ་བ་ལ་བརྟེན་ནས་མངོན་མཐོའི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁ་སང་ཡ་གི་མགོ་དེ་ལ་ཡ་མངོན་མཐོ་སྒྲུབ་ཡག་གི་ཆོས། ངེས་ལེགས་སྒྲུབ་ཡག་གི་ཆོས་བྱས་ནས་གཉིས་ཡོང་གི་འདུག་བ། མངོན་མཐོ་མ་ཐོབ་པ་ངེས་ལེགས་སྒྲུབ་ཡག་རྩ་ནས་ཡོད་མ་རེད་ད། མངོན་མཐོའི་གོ་འཕང་མ་ཐོབ་པ་ངེས་ལེགས་ཐར་པའི་གོ་འཕང་ཐོབ་ཡག་དེ་མེད་པ་ཡིན་དུས་དང་པོ་མངོན་མཐོ་སྒྲུབ་དགོས་ཀྱི་ཡོད་རེད། མངོན་མཐོ་སྒྲུབ་ཡག་ལ་འཇིག་རྟེན་པའི་ལྟ་བ་དེ་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་ཡོད་པ་ལྟ་བ། ལས་རྒྱུ་འབྲས་ལྟ་བའི་ལྟ་བ་དེ་ཡོད་དགོས་ཀྱི་ད། ལས་རྒྱུ་འབྲས་བདེན་པ་ཡིན་པ་དེ་འདྲ་ཡིན་པ་ལྟ་བའི་དགོས་ཀྱི་ཡོད་རེད། བྱས་ཙང་ལས་རྒྱུ་འབྲས་ཡོད་པ་མ་རེད། དེ་ནས་སྟོང་པ་ཉིད་ཟེར་ནས་ཡོད་རེད། དེ་འདྲས་ཀྱི་དབྱེ་བ་ཕྱེ་བསྡད་བསྡད་པས་ན། དེ་ནས་ལས་རྒྱུ་འབྲས་མེད་པར་ལྟ་ཡོང་དུས་ངན་འགྲོར་འགྲོ་གི་ཡོད་རེད། རེད་བ། ད་ལས་རྒྱུ་འབྲས་མེད་པར་ལྟ་བ་ལ་བརྟེན་ནས་ངན་འགྲོར་འགྲོ་གི་ཡོད་ན། རེད་བ། ངན་འགྲོར་འགྲོ་གི་ཡོད་ན། དེ་ནས་ཐེག་པ་ཆེན་པོའི་ཆོས་ལ་བདག་དབང་བྱས་ནས་ངན་འགྲོར་འགྲོ་བ་དེ་བཤད་དགོས་ཡ་ཡོད་མ་རེད་ཟེར། རེད་བ། ཐེག་པ་ཆེན་པོའི་ཆོས་ཟེར་དུས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ། ཟབ་རྒྱས་གཉིས་སྟོན་པའི་གི་ཐེག་ཆེན་གྱི་སངས་རྒྱས་ཀྱི་བཀའ་དེ་ལ་ཡང་ད་སྐུར་བ་བཏབ་པ་ཡིན་ན་ད་བཤད་མ་དགོས་རེད་ཟེར། རེད་བ། ད་ཅིག་གི་ངན་སོང་ལ་ཡང་ངན་འགྲོ་དང་དེ་ཚོ་ལ་མར་ལྷུང་འགྲོ་ཡ་ཡོད་པ་ད་བཤད་མ་དགོས་པ་རེད། དེ་གསུང་དགོས་རེད་བ། ངན་འགྲོ་ལ་ལྷུང་འགྲོ་ཡ་ད་བཤད་མ་དགོས་རེད། ད་དོན་དག་རྡོག་རྡོག་དེ་མཁྱེན་སོང་བ། དེ་ཡིན་དུས་ག་ལ་ཐེག་པ་ཆེན་པོའི་ཆོས་ལ་ཡ་སྐུར་བ་བཏབ་ན་ད་ངན་འགྲོར་འགྲོ་བ་ད་བཤད་མ་དགོས་པ་ཡིན་ཏེ། དེ་ནས་དཔེར་ན་སྟོང་པ་ཉིད་ཟེར་ཡ་དེ་ཡང་དག་པ་རེད། ལས་རྒྱུ་འབྲས་ཟེར་ཡ་དེ་ཡང་དག་པ་མ་རེད་བསམ་པའི་གི་ལྟ་བ་དེ་གཉིས་ཕྱོགས་གཉིས་སུ་ལྷུང་བ་དེ་ལ་རེད་བ། ཆད་ལྟ་ལ་རྟག་ལྟ་ལ་མ་ལྷུང་བ་བྱས་ཆད་ལྟ་ལ་ལྷུང་འགྲོ་མཁན་ཅིག་ཡོད་ན། དེའི་གི་ཉེས་པ་ཆེན་པོ་ཆགས་བསྡད་ཡོད་རེད། ཆད་ལྟ་ལ་ལྷུང་ཟེར་དུས་ག་ལ་ལས་རྒྱུ་འབྲས་ཡོད་མ་རེད་ལབ་དུས་ཆད་ལྟ་ལྷུང་འགྲོ་གི་ཡོད་རེད་བ། ད་རྟག་ལྟ་ལྷུང་ཡོད་མ་རེད་བ། སྟོང་པ་ཉིད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ལབ་ཡོང་དུས་རྟག་ལྟ་ལྷུང་གི་ཡོད་མ་རེད་བ། ད་རང་བཞིན་གྱིས་གྲུབ་པས་སྟོང་པའི་གི་སྟོང་ཉིད་དེ་ལ་དད་པ་ཡོད་ཟེར་ལབ། ལས་རྒྱུ་འབྲས་ཟེར་ཡ་དེ་དད་པ་མེད་ཟེར་ལབ་ཡོད་ན་ད་དེ། མཐའ་གཉིས་ནང་ནས་གཅིག་ལྷུང་བསྡད་ཡོད་རེད། གཅིག་ད་དད་པ་ཡོད་པའི་ཚུལ་རེད། གཅིག་ལ་དཔེ་ཆད་ལྟ་ལྷུང་འགྲོ་གི་ཡོད་རེད་བ། ད་ཆད་ལྟ་ལྷུང་པའི་ཉེས་པ་དེ་ལ་ངན་འགྲོ་ལྷུང་འགྲོ་གི་ཡོད་རེད། ངན་འགྲོ་འགྲོ་གི་ཡོད་རེད། ད་ཆད་ལྟ་ལས་རྒྱུ་འབྲས་ཡོད་མ་རེད་བསམ་པའི་ལྟ་བ་དེ་ལ་བརྟེན་ནས་ངན་འགྲོ་འགྲོ་གི་ཡོད་ན། ཐེག་པ་ཆེན་པོ་གི་ཟབ་རྒྱས་སྟོན་པའི་ཐེག་ཆེན་གྱི་བཀའ་ལ་ཡང་ཁོང་ཁྲོ་བྱས་ནས་སྡང་བ་བྱས་ནས་མེད་པར་ལྟ་བ་སྐྱོན་བརྗོད་པ་ཡིན་ན་ད་ངན་འགྲོ་འགྲོ་བ་ད་བཤད་མི་དགོས་རེད་ཟེར་གི། ད་དེའི་མཚམས་དེ་རེད། འོ་ད་དེ་ངས་ད་བསྐྱར་ཟློས་འདྲ་བོ་མང་པོ་ཞིག་ཆགས་སོང་། བསྐྱར་ཟློས་འདྲ་བོ་དེ་རེད། ད་དེ་རིང་དེ་ག་རེ་རེད་ཟེར་ན། དེ་རིང་གི་རྩ་བ་དེ་ད་ཚིགས་བཅད་དེ་72་རེད་བ། ད་དེ་རིང་གི་ཚིགས་བཅད་72་དེ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་བདེ་བ་ཆེན་པོ་ཅིག་ཐོབ་དགོས་ཀྱི་ཡོད་ན་སྡུག་བསྔལ་ཆུང་ངུ་ཅིག་བློས་བཏང་དགོས་ཀྱི་ཡོད་རེད། སྡུག་བསྔལ་ཆུང་ངུ་ཅིག་བློས་མ་བཏང་བ་ད་བདེ་བ་ཆེན་པོ་ཅིག་ག་རེ་ཟེར་བ། ད་བདེ་བ་ཆེན་པོ་ཅིག་སྒྲུབ་ཡ་ཡོང་མ་རེད་ཟེར་བ། དཀའ་ངལ་ཏོག་ཙམ་ཆུང་ཆུང་ཅིག་བཟོད་པ་མ་བསྒོམས་པ་བདེ་བ་ཆེན་པོ་ཅིག་ཐོབ་ཐུབ་ཀྱི་མ་རེད། དེ་ཡིན་དུས་དཀའ་ངལ་ཆུང་ཙག་ཆུང་ཙག་ཡོད་བསྡད་པ་དེ་ལ་བཟོད་པ་ཆེན་པོ་ཅིག་བསྟེན་དགོས་ཀྱི་རེད་ཟེར་ཡ་གི་རྩ་བ་དེ་དེ་རེད། དུག་གིས་དུག་ནི་བསལ་བྱ་བ། ཇི་ལྟར་སྨན་དཔྱད་ལས་བཤད་བཞིན། སྡུག་བསྔལ་གྱིས་ཀྱང་མི་ཕན་པ། བསལ་བར་བྱ་བ་ཅི་ཞིག་གལ། བྱས་ཙང་ད་ང་རང་ཚོ་འཕྲལ་ལ་ཡ། ང་རང་ཚོ་འཕྲལ་ལ་ཡ་ན་ཚ་མང་པོ་ཡོང་གི་ཡོད་རེད་བ། འཕྲལ་ལ་ཡ་ན་ཚ་མང་པོ་ཡོད་པའི་ནང་ནས་འཕྲལ་ལ་ཡ་ད་ང་ཚོ་དུག་གི་དུག་ནད་ཕོག་ཡ་དེ་ཡོང་རོགས། དུག་སེལ་བྱས་དུག་གི་ནད་ཕོག་ཡ་དེ་འདྲ་ཡོང་དོ། དུག་ཅིག་གི་ཁ་ལ་དུག་ཤོར་བ་ལ་བརྟེན་ནས་དེ་ནས་དུག་དེ་གི་ལོངས་སྤྱོད་པ་ལ་བརྟེན་ནས་ང་ཚོར་སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་བ། ད་སྡུག་བསྔལ་ཤུགས་ཆེན་པོ་དེ་སེལ་ཡ་ལ་དུག་གི་ནད་དེ་དུག་གིས་སེལ་དགོས་ཡ་ཅིག་ཡོད་རེད་བ། ད་དུག་གི་སྨན། ད་དུག་ཟ་བ་ལ་དུག་ཟུག་དུག་ཅིག་ཁ་ཤོར་བ་ལ་ཁ་ནང་ཤོར་བ་ལ་བརྟེན་ནས་ང་ཚོ་ལ་ལུས་ལ་སྡུག་བསྔལ་བྱུང་གི་ཡོད་ན། ད་དེ་ནད་དེ་སངས་ཡག་གི་ཆེད་དུ་དུག་ཡང་བསྐྱར་དུག་ཟ་ནས་རེད་བ། དུག་སེལ་བྱེད་ཡ་ཅིག་གསུང་གི་འདུག་སྨན་དཔྱད་ནང་ལོགས་ལ་དུག་གི་ནད་དེ་དུག་གིས་སེལ་ཟེར་ཡ་ཅིག་ཡོང་གི་འདུག་དུག་སེལ་བྱེད་སྟངས་ཅིག་འདུག་དུག་གི་ནད་ལ་སྨན་གཞན་པ་མེད་པ་བྱས་ཡང་དུག་གི་ཁ་ནང་ན་ཤོར་བྱས་ནས་ན་ཚ་ཅིག་ན་ཡོད་ན་དེ་གི་དུག་ནད་དེ་སངས་ཡག་གི་ཆེད་དུ་སླར་ཡང་དུག་ཅིག་གི་སྨན་ཅིག་གི་ད་དུག་སེལ་བྱེད་ཡག་གི་དུག་གི་ཡང་ཟས་ད་དུག་གི་སྨན་འདྲ་བོ་ཅིག་དུག་ཟས་པ་ལ་བརྟེན་ནས་ནད་དེ་སངས་འགྲོ་གི་ཡོད་རེད་ཟེར་ཅིག་ད་སྨན་དཔྱད་ཡན་ལག་བདུན་པ་ཟེར་ད་སྨན་གསོ་བ་རིག་པའི་གི་གཞུང་ནང་ལོགས་དེ་འདྲ་བཤད་ཡོད་རེད་བ། དེ་འདྲ་བཤད་པ་ནང་བཞིན་བྱས་ནས་ད་གནས་སྐབས་ད་ལྟ་དེ་དུག་གིས་ན་བསྡད་ཡོད་རེད། ཡང་བསྐྱར་དུག་གི་ན་ཚ་དེ་སངས་ཡག་གི་ཆེད་དུ་དུག་ཟ་དགོས་པ་དེ་ད་མ་ཟ་བ་ཅིག་བསྡད་པས་ན་དུག་གི་ན་ཚ་དེ་སངས་ཐུབ་ཀྱི་ཡོད་མ་རེད། ད་ཟ་ཡག་དེ་ལ་ཞེད་སྣང་བྱས་ནས་མ་ཟ་བ་བསྡད་པས་ན་དུག་ན་ཁ་སེམས་དུག་གི་ནད་དེ་སངས་ཐུབ་ཀྱི་མེད་པ་མི་འདུག་བ། གནས་སྐབས་དེ་ཅིག་གི་དུག་ཟ་ཡ་ལ་ཞེད་སྣང་སྐྱེས་བསྡད་བསྡད་པས་ན། དེ་ནས་རང་གི་རྒྱུད་ལ་རང་ལ་རང་གི་ལུས་རྟེན་ལ་ཡང་དུག་གི་ནད་ཕོག་བསྡད་ཡ་དེ་སངས་ཤིང་ཕར་སེལ་བ་བྱས་ཀྱི་མི་འདུག་ད་དེ་གི་དུག་གི་ནད་དེ་དུག་གིས་སེལ་བ་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་སྨན་དཔྱད་ནང་ལ་བཤད་ཡོད་རེད། སྨན་གྱི་སྨན་གཞུང་ནང་ལོགས་ལ་གསོ་བ་རིག་པའི་གཞུང་ལ་བཤད་ཡོད་རེད། དེ་གྲུབ་པ་ལ་བརྟེན་ནས་དུག་གི་ནད་དེ་སེལ་ཐུབ་ཀྱི་འདུག་བ། དུག་ཟས་དུག་གི་ནད་དེ་དུག་ཟས་པ་ལ་བརྟེན་ནས་དུག་ཡང་བསྐྱར་ལོངས་སྤྱོད་པ་ལ་བརྟེན་ནས་དུག་གི་ནད་དེ་སེལ་བ་བྱེད་ཐུབ་ཀྱི་འདུག་བ། དཔེ་དེ་ནང་བཞིན་བྱས་ནས། དཔེ་དེ་ནང་བཞིན་བྱས་ནས་ཚེ་དེ་གི་བདེ་བ་གཅིག་གི་ཚེ་དེ་གི་སྡུག་བསྔལ་ཆུང་ཆུང་གཅིག་གི་ཆུང་ངུའི་སྡུག་བསྔལ་གཅིག་གི་རེད་བ། ང་ཚོ་ཡིན་ན་ཆུང་ངུའི་སྡུག་བསྔལ་གཅིག་ཡིན་ན་ཡང་མ་བཟོད་པ་བྱས་ད་དུང་དེ་ལ་མ་དགའ་བ་བྱས་པ་ཡིན་ན་དེ་ནས་དེ་ལས་ཀྱང་སྡུག་བསྔལ་ཆེ་འགྲོ་ཡ་གཅིག་དང་མ་འོངས་པ་ལ་སྡུག་བསྔལ་གྱི་སྣ་འདྲེན་ཡ་གཅིག་མ་གཏོགས་མེད་པ་རེད། དེ་འདྲ་ཡིན་དུས་ད་ལྟའི་ཚེ་འདི་སྒང་ལ་ཡང་སོ་སོ་ལ་སྡུག་བསྔལ་གཅིག་བྱུང་ཡིན་ན་སྡུག་བསྔལ་ཆུང་ཆུང་གཅིག་མ་གཏོགས་མེད་པ་ཡིན་ན་དེ་བཟོད་པ་བྱས། རེད་བ། བཟོད་པ་བྱས་པ་ལ་བརྟེན་ནས་དེ་ནས་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད། སྡུག་བསྔལ་ངོ་བོ་ག་རེ་རེད། སྡུག་བསྔལ་དེ་གི་རྒྱུ་ག་རེ་རེད། དེ་ཚོ་བསམ་པའི་ཐོག་ནས་སྡུག་བསྔལ་གྱི་རྒྱུ་དེ་སྤོང་། བདེ་བའི་རྒྱུ་དེ་བསྒྲུབས་པས་ན་སྐྱེ་བ་ཕྱི་མ་ཕན་ཆད་ལ་བདེ་བ་ཆེན་པོ་ཅིག་ཐོབ་པ་ཡོང་གི་འདུག་བ། ད་ད་ལྟའི་གི་སྡུག་བསྔལ་ཆུང་ཆུང་ཅིག་མ་གཏོགས་མེད་པས་ན་དེ་ལ་ཡང་བཟོད་པ་མ་བྱས་པ་བྱས་མ་དགའ་བ་ཤ་སྟག་བྱས་པས་ན་སྐྱེ་བ་ཕྱི་མ་ཕན་ཆད་ལ་སྡུག་བསྔལ་ཆེན་པོ་ཅིག་མ་གཏོགས་བདེ་བ་ཆེན་པོ་ཅིག་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ད་ལྟའི་གི་ཚེ་འདི་ལ་ཡང་སྡུག་བསྔལ་ཆུང་ངུ་ཅིག་མ་གཏོགས་མེད་པ་ཡིན་ན་དེ་དང་དུ་བླངས་ནས་སྡུག་བསྔལ་དེ་ཁུར་ནས་དེའི་གི་རྐྱེན་བྱས་ནས་དེ་ནས་ཕྱི་མ་ཕན་ཆད་ལ་ཡང་བདེ་བ་ཆེན་པོ་ཐོབ་པ་ཅིག་ཡོང་ཡག་གི་འབད་རྩོལ་སྐྱེ་ཡ་དེ་ད་ལྟའི་གི་རང་གི་ལུས་ལ་ཡང་ནད་ན་ཚ་ཕོག་བསྡད་པ་དེའི་རྐྱེན་བྱས་ནས་ད་སྐྱེ་བ་ཕྱི་མ་ཕན་ཆད་ལ་བདེ་བ་ཆེན་པོ་ཐོབ་ཡག་གི་ཐབས་བསྐྲུན་ཡག་གི་ད་རྐྱེན་དེ་བྱེད་ཀྱི་ཡོད་རེད། དེ་རྐྱེན་དེ་བྱེད་ཡོང་དུས་ག་ལ་རྐྱེན་དེ་དང་ལེན་མ་བྱས་པ་ཅིག་ཁོང་ཁྲོ་ཟ་བསྡད་པས་ན་སླར་ཡང་ལས་ངན་པ་བསགས་ཡོང་གི་རེད་བ། ཁོང་ཁྲོ་བྱས་ཡོང་དུས་ལས་ཟད་འགྲོ་གི་ཡོད་རེད། དཀར་པོ་དགེ་བའི་ལས་ཟད་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ཡང་དེའི་གི་དབང་གིས་བསོད་ནམས་མ་ཡིན་པའི་ལས་ཤིག་བསགས་ཡོང་དུས་ཡང་ངན་སོང་འགྲོ་ཡ་དང་སྡུག་བསྔལ་རྒྱུན་མ་ཆད་པར་འགྲོ་ཡ་ཅིག་མ་གཏོགས་ཐབས་ཤེས་མེད་པ་རེད། དེ་འདྲ་ཡིན་ཙང་ཚེ་འདི་གི་སྡུག་བསྔལ་ཆུང་ཆུང་ཅིག་གིས་མ་འོངས་པ་ལ་ཡང་བདེ་བ་ཆེན་པོ་ཅིག་རེད་བ། མ་འོངས་པ་ལ་བདེ་བ་ཆེན་པོ་ཅིག་དང་སྡུག་བསྔལ་མི་ཕན་པ་སྡུག་བསྔལ་ཆེན་པོ་ཅིག་སེལ་བར་བྱེད་པ་གཉིས་འགལ་གྱི་མ་རེད། ད་དེ་ཚེ་འདི་གི་འགལ་གྱི་མ་རེད། འགལ་གྱི་ཡོད་མ་རེད། མ་འགལ་བའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཚེ་ད་ལྟའི་གི་ལུས་རྟེན་དེ་ལ་བརྟེན་ནས་དེ་ནས་སྐྱེ་བ་ཕྱི་མ་ལ་བདེ་བ་ཐོབ་ཡ་དང་སྡུག་བསྔལ་མི་ཡོང་ཡ་བྱེད་ཡ་དེ་ད་ལྟའི་ལུས་རྟེན་འདིའི་སྒང་ནས་ད་ཤུགས་རྒྱག་དགོས་པ་ཡིན་དུས་ད་ལྟའི་ལུས་རྟེན་འདིའི་སྒང་ལ་ཡང་སྔ་མའི་གི་ལས་ཀྱི་སྟོབས་ཀྱིས་བྱུང་བསྡད་པ་གི་སྡུག་བསྔལ་བྱུང་བསྡད་པ་དེ་དང་དུ་བླངས་པའི་ཐོག་ནས་ད་ལྟའི་གི་མི་དེའི་སྐབས་སུ་ད་ལྟའི་གི་མི་ལུས་དེའི་སྐབས་སུ་ཡང་བདེ་བའི་རྒྱུ་ག་རེ་ཡིན་པ་དང་སྡུག་བསྔལ་རྒྱུ་ག་རེ་ཡིན་པ་ཤེས་པའི་ཐོག་ནས་བདེ་བའི་རྒྱུ་སྒྲུབ་ཡ་ཞིག་དང་མི་དགེ་སྡུག་བསྔལ་གྱི་རྒྱུ་སྤོང་ཡ་དེ་རྐྱེན་དེ་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡ་གི་སྡུག་བསྔལ་དེ་ཚོ་རྐྱེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྡུག་བསྔལ་བྱུང་བའི་སྐབས་ལ་མི་བཟོད་པ་བྱས་བསྡད་བསྡད་པས་ན་ང་ཚོས་སྐྱེ་བ་ཕྱི་མ་ཕན་ཆད་ལ་ང་རང་ཚོ་ལ་ཡང་སྡུག་བསྔལ་ཆེན་པོ་ཅིག་མི་ཡོང་། སྡུག་བསྔལ་ཆེན་པོ་ཅིག་ཕར་སེལ་ཡག་གི་ཐབས་ཤེས་དེ་རྙེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཚེ་འདི་ལ་ཡང་སྡུག་བསྔལ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་དང་དུ་བླངས་པའི་ཐོག་ནས་དེ་ནས་དང་ལེན་བྱས་ནས་བཟོད་པ་སྒོམ་བྱས་ནས་རྐྱེན་ངན་ལམ་དུ་ལོང་བ་བྱས་པ་ཡིན་ན་དེ་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་མི་འདོད་པ་ཆེན་པོ་ཅིག་སེལ་ཐུབ་ཀྱི་རེད། དཔེར་ན་ད་ལྟ་དེ་ང་ཚོ་དུག་གི་ནད་ཕོག་དེ་ཉིད་མི་དེ་ལ་དུག་གིས་ཟ་བས་ན་དུག་སེལ་བྱས་པས་ན་ དུག་ཟ་བས་ན་དེ་ནི་མི་དེ་དུག་གི་ནད་དེ་སངས་ཐུབ་ཀྱི་རེད་ཟེར་ཏེ་སྨན་དཔྱད་ཀྱི་གཞུང་ལ་བཤད་པ་ནང་བཞིན་བྱས་ནས་སུ་དུག་ལོངས་སྤྱད་དགོས་ཀྱི་ཡོད་རེད། དངོས་གནས་སྤྱིར་བཏང་དུག་ལབ་དུས་ག་ལ་མི་སྲོག་འཕྲོག་མཁན་ཅིག་རེད་བ། མི་སྲོག་འཕྲོག་མཁན་ཅིག་རེད་བྱས་ནས་དུག་གི་ནད་ཕོག་དུས་ཉིད་དེ་སླར་ཡང་དུག་གི་ལོངས་སྤྱོད་པ་ལ་བརྟེན་ནས་དུག་གི་ནད་དེ་སངས་པ་བྱེད་ཡ་དེ་སྨན་གཞུང་ན་བཤད་པ་དེ་ནང་བཞིན་ཡིད་ཆེས་བྱས་ནས་དུག་ཟ་དགོས་ཀྱི་རེད་མ་གཏོགས། དུག་དེ་ཞེད་སྣང་སྐྱེ་གི་འདུག་ང་ན་ཚ་ཕོག་བསྡད་ཤག་ཟེར་བ། ངས་ཀྱི་དུག་ཟ་བ་ལ་བརྟེན་ནས་ང་ན་ཚ་ཕོག་པ་རེད། དུག་ཟ་ན་འགྲིག་གི་མ་རེད་བསམ་བསྡད་བསྡད་པས་ན་ད་ལྟའི་ལུས་ཀྱི་དུག་གི་ནད་དེ་གིས་སངས་ཐུབ་ཡ་ཅིག་མི་འདུག་བ། བྱས་ཙང་ལོངས་སྤྱད་དགོས་ཀྱི་འདུག་བ། དཔེ་དེ་ནང་བཞིན་བྱས་ནས་ད་ལྟའི་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡག་གི་སྡུག་བསྔལ་ཆུང་ཆུང་མ་གཏོགས་མེད་པ་དེ། མི་བཟོད་པ་བྱས། མ་དགའ་བ་བྱས། སྐྲག་པ་ཞིག་བསྡད་བསྡད་པས་ན་ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་ཆེན་པོ་ཞིག་ཡོང་ཡ་རེད་མ་གཏོགས་སྡུག་བསྔལ་ཆེན་པོ་ཞིག་སེལ་ཐུབ་ཀྱི་མི་འདུག་དེ་ཡིན་དུས་ད་ལྟའི་ལུས་རྟེན་འདིའི་སྒང་ལ་ཡོད་བསྡད་ཡག་གི་སྡུག་བསྔལ་ཆུང་ཆུང་དེ་དང་ལེན་ཁས་ལེན་ཞུས་ནས་དེའི་གི་རྐྱེན་བྱས་ནས་ཕྱི་མ་ཕན་ཆད་ལ་སྡུག་བསྔལ་ཆེན་པོ་ཞིག་སེལ་ཐུབ་ཡ་ཅིག་ཡོད་རེད། དེ་བཟོད་པ་སྒོམ་དགོས་རེད། དེ་དང་ལེན་ཞུ་ཡ་དེ་རིགས་པ་རེད། བྱས་ཙང་དཔེ་དང་བཅས་པ་གསུངས་བཞག་པ། མཁྱེན་སོང་ང་། དེ་ཡིན་དུས་ད་ལྟ་གནས་སྐབས་དེ་ལ་ཡང་མ་དགའ་བ་ཅིག་ཡོད་པ་ཡིན་ན་ཡང་དེའི་རྐྱེན་བྱས་ནས་སོ་སོ་ལ་བདེ་བ་ཐོབ་པ་ཅིག་ཡོང་གི་ཡོད་རེད། བྱས་ཙང་སྡུག་བསྔལ་སངས་པ་བྱེད་ཡ་དང་བདེ་བ་ཐོབ་པ་བྱེད་ཡ་རྐྱེན་དེ་ངོ་ཤེས་པ་བྱས་ནས་དེ་ནས་རྐྱེན་དེ་དང་ལེན་ཞུ་དགོས་རེད། དུག་དེ་ཟ་དགོས་ཀྱི་ཡོད་རེད། དུག་གི་ནད་ཕོག་དེ་ཉིད་གང་ཟག་དེ་ལ་དུག་དེ་ཟ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རང་རྒྱུད་ལ་ཡོད་བསྡད་པའི་སྡུག་བསྔལ་དུག་གི་ནད་དེ་སངས་པ་བྱེད་པ་ལ་ནད་སངས་ཡག་གི་རྐྱེན་འདྲ་བོ་སྨན་འདྲ་བོ་དེ་དུག་དེ་ཆགས་བསྡད་ཡོད་རེད་བ། ང་ཚོ་འདི་འདྲ་གསུང་གི་འདུག་ཡ། བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཡང་གཞན་དོན་མི་ལ་ཡང་རྦད་དེ་དངོས་གནས་བྱས་ན་མི་ལ་དུག་སྤྲད་མི་རུང་བ་རེད་བ། དུག་སྤྲད་མི་རུང་བ་ཞིག་ཕ་རོལ་པོ་དུག་གི་ནད་ཕོག་དེ་ཉིད་ཅིག་ན་དེ་ལ་ཡང་ཕན་ཡག་དེ་དུག་སྤྲད་དགོས་ཀྱི་ཡོད་རེད། སྨན་གཞན་པ་སྤྲད་པས་ན་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་ཁོ་རང་ཁ་ཐུག་གིས་ཁོ་རང་ཁོ་རང་སྦྱོར་བརྡར་བྱས་ནས་ཕན་ཡག་ཅིག་ཡིན་ན་དུག་ཅིག་ཡིན་ནའི་སྤྲད་དགོས་ཡ་དེ་ད། ནང་ཆོས་ཀྱི་གཞུང་ནང་ལ་ཡོད་རེད་ལ། སྨན་དཔྱད་ཀྱི་གཞུང་ནང་ལོགས་ལ་སྨན་པའི་གི་སྨན་གཞུང་ནང་ལོགས་ལ་དེ་འདྲ་འདུག་བ། དེ་ཧ་གོ་བའི་ཐོག་ནས་བྱེད་དགོས་ཟེར་བ། ད་ང་ཚོ་ཧ་མ་གོ་ན་ད་དུག་གི་ནད་ཕོག་དེ་ཉིད་ཅིག་ལ་དུག་སྤྲད་པས་ན་དཔེ་སྲིད་དོ་མེད་ཟེར། དུག་སྤྲད་པས་ན་ཁོ་དུག་ན་བསྡད་ཡོད་རེད། དུག་གི་ནད་ཀྱིས་ཕོག་བསྡད་ཡོད། ད་དུང་དུག་སྤྲད་པས་ན་ཤི་འགྲོ་གི་རེད་ཟེར་ཡ་ཅིག་ཧ་མ་གོ་ཡིན་ན་ཁོ་དུག་སྤྲད་ཕོད་མ་རེད་བ། སྤྲད་མ་ཕོད་ན་ན་ཚ་དྲག་ཐུབ་ཀྱི་ཡོད་མ་རེད། འོ་ད་དཔེ་དེ་ནང་བཞིན་བྱས་ནས་ད་ང་རང་ཚོ་ད་ལྟའི་ལུས་རྟེན་འདིའི་སྒང་ལ་ཡོད་བསྡད་ཡག་གི་སྡུག་བསྔལ་ཆུང་ཆུང་དེ་ཚོ་ལ་ཡང་མི་བཟོད་པ་མ་བྱས་པ་བྱས་དེ་ཁས་ལེན་དང་ལེན་ཞུས་པའི་ཐོག་ནས་ཕྱི་མ་ཕན་ཆད་ལ་སྡུག་བསྔལ་ཆེན་པོ་སེལ་ཡག་དང་གཅིག་གི་བདེ་བ་ཆེན་པོ་སྒྲུབ་ཡག་ཅིག་ཡོང་གི་ཡོད་རེད། དེ་རིགས་པ་རེད། དེ་ཡིན་དུས་སྡུག་བསྔལ་དང་དུ་ལེན་དགོས་ཀྱི་རེད་ཟེར་ཡག་གི། སྡུག་བསྔལ་ཆུང་ངུ་དེ། སྡུག་བསྔལ་ཆུང་ངུ་གིས་ཆེན་པོ་སེལ་ཐུབ་ཀྱི་རེད་ཟེར་ད་དེ་རེད། རེད་བ། སྡུག་བསྔལ་ཆུང་ངུ་གིས་ཆེན་པོ་སེལ་ཐུབ་ཡ་དེ་དཔེ་དེ་རེད། རེད་བ། འོ་དེ་བྱས། ད་དེ་གཞུག་གུ་ལ་ད་ང་རང་ཚོ་གཙོ་བོ་དེ་ག་རེ་ཟེར་ན་ལུས་ངག་ཡིད་གསུམ་ནང་ལོགས་ལ་གཙོ་བོ་ག་རེ་གལ་ཆེ་ཡོད་རེད་ཟེར་ན་སེམས་དེ་གལ་ཆེ་ཤོས་རེད། རེད་བ། ལུས་ངག་གཉིས་དེ་ཡིད་ཀྱི་གཡོག་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་སེམས་ནང་ལོགས་ལ་ཅིག་དྲན་པ་དང་བྱེད་འདོད་ཡོད་པ་ཡིན་ན་དེ་ལ་བརྟེན་ནས་ལུས་དེ་འགྲོ་ཡ་ཅིག་རེད། ངག་དེ་དེ་རྗེས་ལ་འགྲོ་ཡ་ཅིག་མ་གཏོགས། ངག་དང་ལུས་གཉིས་པོ་དེ་ཡིད་ལ་ལྟོས་པ་མེད་པའི་གི་བྱ་བ་བྱེད་ཡ་ཅིག་ཡོད་མ་རེད། ད་གང་ལྟར། ཡིད་ལ་ལྟོས་པ་མེད་པ། ཡིད་དང་འབྲེལ་བ་མེད་པའི་གི་ལུས་ངག་གི་བྱ་བ་ངན་པ་བྱེད་ཡ་ཅིག་མི་འདུག་ཡིད་ལ་ལྟོས་པ་མེད་པའི་ལུས་ངག་གི་དགེ་བ་སྒྲུབ་ཡ་ཅིག་མི་འདུག་ད་ལུས་ངག་གི་དགེ་བ་སྒྲུབ་ཡ་དང་ལུས་ངག་གི་མི་དགེ་བ་སྒྲུབ་ཡ་དེ་རྩ་བ་སུས་བཟོ་གི་ཡོད་རེད་ཟེར་ན་སེམས་ཀྱིས་བཟོ་གི་ཡོད་རེད། རེད་བ། སེམས་དེ་བདག་པོ་ཡག་པོ་རྒྱག་དགོས་རེད། དེ་ཡིན་དུས་ག་ལ་བདག་ཉིད་བདག་ཉིད་མགོན། བདག་ཉིད་བདག་ཉིད་སྐྱབས་ཟེར། ང་ཚོ་གི་སྐྱབས་དེ་རང་གི་སེམས་དུལ་བ་དེ་རེད། ང་རང་ཚོ་དགྲ་དེ་རང་གི་སེམས་མ་དུལ་བ་དེ་རེད་ཟེར་གྱི་འདུག་མ་གཏོགས་ལུས་ངག་མ་དུལ་བ་དེ་རེད། ལུས་ངག་དུལ་བ་དེ་རེད་ཟེར་མི་འདུག་ལུས་ངག་དུལ་མ་དུལ་ཡོང་ཡ་དེ་རྩ་བ་འདྲ་བོ་དེ་ཡིད་དུལ་མ་དུལ་ཆགས་བསྡད་དུས་དེ་ཡིད་དེ་གལ་ཆེན་པོ་ཡིན་པ་གསུངས་བཞག་པའི་རྩ་བ་དེ་དེ་རེད། ཆོས་རྣམས་སྔོན་དུ་ཡིད་འགྲོ་ཞིང་། ཡིད་ནི་རྩོལ་བ་ཞི་དྲགས་པས། སྡུག་བསྔལ་གྱིས་ཀྱང་ཕན་ཡིད་ཀྱིས། ཕན་པར་བྱེད་པ་ཅིས་མི་ཕན། བྱས་ཙང་ད་གཙོ་བོ་དེ། ལུས་ངག་གི་སྤྱོད་ལམ་ལྟ་ཡ་ག་ཡོད་མ་རེད། གཙོ་བོ་དེ་ཆོས་རྣམས་དཔེ་དེ་དགེ་མི་དགེ་གི་རྣམ་གཞག་ག་རེ་ཡིན་ནའི་དེའི་སྔོན་འགྲོ་འདྲ་བོ་དེ་ཡིད་རེད། རེད་བ། ཡིད་དེ་གཙོ་བོ་རེད། ཡིད་དེ་གཙོ་བོ་ཡིན་པ་དེ་ད་སངས་རྒྱས་པའི་གསུང་ནང་ལ་ཡོད་རེད། དེ་ནས་གྲགས་བསྡད་ཡོད། ད་ཡིད་དེ་གི་ཐོག་ནས་ང་རང་ཚོ་སེམས་རྒྱུད་ད་ཡིད་བློ། ཡིད་ཀྱི་བློ་དེ་ཉིད་ཀྱིས་བཟང་པོ་བྱ་བ་སྒྲུབ་པ་ལ་བརྟེན་ནས་དེ་ནས་ལུས་ངག་གི་བཟང་པོ་སྒྲུབ་དགོས་ཡ་གཅིག་དང་། སེམས་ཀྱི་ཡིད་ཀྱི་བློ་དེ་ཉིད་ཀྱིས་བྱ་བ་གཅིག་བསམ་བློ་གཅིག་གི་ཉོན་མོངས་པའི་གཞན་དབང་དུ་ཕྱིན་པའི་དབང་གིས་ལུས་ངག་གི་བྱ་བ་དེ་རྩུབ་པོ་གཅིག་དང་ངན་པ་གཅིག་ཡོང་ཡ་དེ་ད་ཆགས་བསྡད་དུས་ག་ལ་ཡིད་དེ་གཙོ་བོ་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྒོ་ཀུན་ནས་རང་དོན་དོར། རང་གཅེས་འཛིན་དོར། གཞན་གཅེས་འཛིན་བྱས་ཡོང་དུས་ག་ལ་སྒོ་ཀུན་ནས་སེམས་ཅན་གཅིག་གི་བྱང་ཆུབ་སེམས་དཔའ་དེ་ཚོ་གིས་རྦད་དེ་ག་རེ་ཟེར། ཆེད་དུ་བྱ་བ་སེམས་ཅན་ལ་སྒོ་ཀུན་ནས་བརྩེ་བ་ཡོད་རེད། རེད་བ། བརྩེ་བ་ཡོད་པ་ཡིན་དུས་དེ་དག་གི་དོན་བྱེད་ཡག་གི་བསམ་བློ་མ་གཏོགས་རང་ཉིད་གཅིག་པུ་གཅིག་ཐར་པ་ཐོབ་ཡག་དང་རང་ཉིད་གཅིག་པུ་བདེ་བ་འདོད་ཡག་གི་བསམ་བློ་མེད་པ་ཡིན་དུས་གཞན་གྱི་ཆེད་དུ་བསམ་བློ་དེ་ཡོད་པ་ཡིན་དུས་དེའི་ཐོག་ནས་ལུས་ངག་གི་དཀའ་བ་སྤྱད་ཀྱི་ཡོད་རེད། དེ་རྒྱལ་སྲས་རྣམས་ཀྱི་བྱ་དཀའ་བའི་སྤྱོད་པ་ཟེར་དུས་རྒྱལ་སྲས་རྣམས་ཀྱིས་དངོས་གནས་ང་ཚོའི་མི་ཕལ་པ་གིས་བྱེད་ཐུབ་ཡ་མེད་མགྱོགས་ཀྱི་སྤྱོད་པ་བྱ་དཀའ་བ་དེ་འདྲ་བྱེད་ཀྱི་ཡོད་རེད་བ། བྱེད་ཡ་དེ་གི་མི་བྱང་ཆུབ་སེམས་དཔའ་དེ་ཚོ་ལ་དཔེར་ན་ལུས་ཀྱི་སྡུག་བསྔལ་དེ་འདྲ་ཡོང་གི་ཡོད་རེད། བྱས་ནས་ལུས་ཀྱི་སྡུག་བསྔལ་དེ་ཚོ་ལ་ལུས་ཀྱི་སྡུག་བསྔལ་དེ་ཚོ་ཟིལ་གྱིས་གནོན་གྱི་ཡོད་རེད། གང་ཡིན་ཟེར་ན་སེམས་ནང་ལོགས་ལ་གཞན་ལ་ཕན་པའི་བློ་དེ་ཡོད་པ་ཡིན་དུས་གཞན་ལ་ཕན་པའི་བློ་དེ་གིས་ད་སྒོ་ཀུན་ནས་གཞན་དོན་བསམ་བློ་ཤ་སྟག་བཏང་ཡོང་དུས་དེའི་སྟོབས་ཀྱིས། ཕན་པའི་བསམ་པ་དེའི་སྟོབས་ཀྱིས་ཡིད་ཀྱི་བསམ་པ་དེའི་སྟོབས་ཀྱིས་དེ་ནས་ལུས་ངག་གི་བྱ་བ་བྱེད་ཡོང་དུས་ལུས་ཀྱི་ཐོག་ནས་དཀའ་བ་མང་པོ་ཅིག་ཡོང་གི་ཡོད་རེད། སྡུག་བསྔལ་མང་པོ་ཞིག་སླེབས་ཀྱི་ཡོད་རེད། བྱས་ནས་དེ་ཚོ་སྡུག་བསྔལ་དེ་གིས་ད་སོ་སོ་བྱང་ཆུབ་སེམས་དཔའ་དེ་ཚོ་སུའི་སེམས་ལ་གནོད་ཡ་འདྲ་པོ་དེ་མེད་རེད། ད་དུང་ཡང་དགའ་བ་བྱེད་ཡ་འགྲིག་སོང་བསམ་པ་ཞིག་ད་དུང་ཡང་དཔེ་དེ་སྙིང་སྟོབས་འཕར་ཡ་ཅིག་མ་གཏོགས་སྙིང་སྟོབས་ཞུམ་ཡ་ཅིག་མེད་པ་རེད་བ། གཙོ་བོ་བསམ་བློ་ནང་ལོགས་ལ་སེམས་ཅན་ལ་ཕན་པའི་འདོད་ཕན་འདོད་ཀྱི་བསམ་པ་དེ་ཡོད་རེད་བ། ཕན་འདོད་ཀྱི་བསམ་པ་དེ་ཡོད་པ་ཡིན་དུས་ག་ལ་དེ་ནི་སྒོ་ཀུན་ནས་སེམས་ཅན་གཞན་ལ་ཡང་ཕན་འདོད་ཀྱི་བསམ་པ་དེ་ཡོད་པ་ཡིན་དུས། ཕན་པའི་བསམ་པ་དེ་ཡོད་པ་ཡིན་དུས་སེམས་ཅན་གཞན་ལ་ཕན་གྱི་རེད་ཕན་གྱི་མ་རེད་ཟེར་དྲི་བ་ལ་ཕན་གྱི་རེད། རེད་བ། ད་གཙོ་བོ་དེ་དེ་རེད། ད་ཡིད་ལ་ཡང་ཕན་པའི་བསམ་པ་ཡོད་པ་ཡིན་ན། ཕན་པའི་བསམ་པ་ཡོད་པ་ཡིན་ན་དེ་ནི་སེམས་ཅན་ལ་ཕན་གྱི་ཡོད་རེད། སེམས་ཅན་ལ་ཡང་ད་ཅིག་གིས་ཕན་གྱི་ཡོད་རེད། རང་གི་སེམས་ནང་ན་སེམས་ཅན་གཞན་ལ་ཕན་འདོད་ཀྱི་བསམ་པ་མེད་པ་བྱས། འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་སོང་ཕྱིན་པ་ཡིན་ན། སོ་སོ་གིས་གཞན་ལ་ཡང་དཔེ་དེ་ད་སེམས་ཅན་གཞན་ལ་ཡང་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དཔེ་དེ་ཉི་མ་བསྒྲིལ་ནས་དཀའ་ལས་རྒྱབ་བཤད་ཁ་བྱས་པ་ཡིན་ནའི་ཕན་གྱི་ཡོད་མ་རེད། གང་ཡིན་ཟེར་ན་རང་ལ་ཡང་ཕན་འདོད་ཀྱི་བསམ་པ་དེ་མེད་པ་ཡིན་དུས། ཕན་པའི་བསམ་པ་དེ་མེད་པ་ཡིན་དུས་དེ་ནི་གཞན་ལ་ཡང་དངོས་གནས་ཁོ་རང་ཐེག་པ་ཆེན་པོ་ཟབ་རྒྱས་ཀྱི་ཆོས་དེ་ཚོ་དཔེ་དེ་ཉི་མ་བསྒྲིལ་ནས་ཉི་མ་དང་ཟླ་བ་བསྒྲིལ་ནས་ཅིག་དཀའ་ལས་རྒྱབ་ཡིན་ན་ཕན་ཐོགས་ཡོད་མ་རེད། གང་ཡིན་ཟེར་ན་སོ་སོའི་སེམས་ནང་ལོགས་ལ་ཕན་པའི་བསམ་པ་ཅིག་ཀུན་སློང་ཡག་པོ་ཅིག་མེད་པ་ཡིན་དུས་ཕན་གྱི་ཡོད་མ་རེད། བྱས་ཙང་ད་ང་ཚོ་སེམས་ཅན་གཞན་ལ་ཕན་མ་ཕན་ཟེར་ཡ་དེ་གཙོ་བོ་དེ་སོ་སོ་རང་ཉིད་ཀྱི་བསམ་བློ་ནང་ལོགས་ལ་ཕན་པའི་བསམ་པ་ཟེར་ཅིག་ཡོད་པ་ཡིན་ན་དེ་ནི་གང་ག་ཕན་འདོད་ཡ་ཅིག་གང་ག་དགའ་པོ་ཡོང་ཡ་ཅིག་ཕན་བྱུང་ཟེར་ཡ་ཅིག་དགའ་པོ་བྱུང་སོང་ཟེར་ཡ་ཅིག་ཡོང་གི་ཡོད་རེད། རེད་བ། བསམ་བློ་ནང་ལོགས་ལ་ཕན་པའི་བསམ་པ་མེད་པ་ཡིན་ན་ཕན་གྱི་ཡོད་མ་རེད། རེད་བ། དཔེར་ན་ང་རང་ཚོ་སྨན་པ་འདྲ་པོ་ཆ་བཞག་པ་ཡིན་ན་ཡང་ཕན་པའི་བསམ་པ་ཅིག་ཡོད་པ་ཡིན་ན་དེ་ནི་མི་དེ་ནད་ན་ཚ་གཅིག་གིས་སྨན་པ་གཞན་པ་དང་སྨན་སྤྲད་ཡག་གི་སྨན་འདྲ་པོ་ཅིག་ད་ག་རེ་ཟ་སྦྱོར་རྫས་བྱེད་ཡག་གི་རྒྱུ་ཆ་འདྲ་པོ་དེ་གཅིག་པ་ཡིན་པ་ཡིན་ན། མི་ཕན་པའི་བསམ་པ་ཡོད་དེ་ཉིད་དེ་གིས་སྨན་སྤྲད་ཡོང་དུས་དྲག་འགྲོ་ཡ་ཅིག་ཡོང་གི་འདུག་བ། དྲག་འགྲོ་ཡ་ཅིག་ཡོད་རེད་བ། ད་དེ་དཔེ་གལ་ཆེན་པོ་ཡིན་ཟེར་བ། བསམ་བློ་ནང་ལོགས་ལ་ཕན་སེམས་ཡོད་ན། བསམ་བློ་ནང་ལོགས་ལ་སྒོ་ཀུན་ནས་ཕན་པའི་བསམ་པ་ཅིག་དང་བརྩེ་བའི་བློ་ཅིག་ཡོད་པ་ཡིན་ན་ཁོ་ལ་ཡང་ཅིག་གིས་དཔེར་ན་བྱམས་པོ་ཅིག་བྱས་པ་ཙམ་གྱིས་ཕན་འགྲོ་ཡ་རེད་བ། སྐད་ཆ་ཅིག་བཤད་ནས་ཕན་པ་ཅིག་ཡོང་ཡ། ད་སེམས་ནང་ལོགས་ལ་ཕྲག་དོག་རྨོངས་གསུམ་བྱས། ཕྲག་དོག་ཡོད་པ། འགྲན་སེམས་ཡོད་པ། དེ་འདྲས་བྱས་ནས་ལུས་ངག་གི་རྦད་དེ་རྣམ་འགྱུར་བཟང་པོ་ཅིག་བསྟན་ནས་སྐད་ཆ་བཤད་པ་ཡིན་ན་ཁོ། དེའི་ཤུགས་ཀྱིས་ཁོ་གནོད་པའི་ཆ་ཆགས་ཀྱི་ཡོད་རེད། བསམ་བློ་ནང་ལོགས་ལ་ཀུན་སློང་ངན་པ་ཅིག་ཡོད་པ་ཡིན་དུས་ལུས་ངག་གི་སྦྱོར་བ་བཟང་པོ་ཅིག་བཤད་པ་ཡིན་ན་ཡང་དེ་གནོད་པའི་བསམ་པ་གནོད་པའི་གི་སྐྱོན་གནོད་པའི་རྐྱེན་ཅིག་ཆགས་ཀྱི་རེད་མ་གཏོགས་ཕན་པའི་རྐྱེན་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་གཙོ་བོ་དེ་སེམས་ཅན་ལ་ཕན་མ་ཕན་ཟེར་ཡ་དང་དེ་ཚོ་རང་ལ་ཕན་མ་ཕན་ཟེར་ཡ་དང་གཙོ་བོ་དེ་སེམས་དེ་རེད། ཡིད་དེ། རང་ལ་ཕན་པ་དེ་ཡིད་ཡག་པོ་ཅིག་ཡོང་ཡ་ཡག་པོ་བཟོ་ཡ་དེ་རེད། གཞན་ལ་ཕན་པ་དེ་ཡིད་ཡག་པོ་བཟོ་ཡ་དེ་རེད། རེད་བ། ཡིད་དེ་ཕན་པའི་བསམ་པས་ཀུན་ནས་བསླངས་བྱས་ནས་སོང་པ་ཡིན་ན་སེམས་ཅན་གཞན་ལ་ཕན་གྱི་རེད་པས་ཕན་གྱི་མ་རེད་དྲི་བ་སླེབས་པ་ཡིན་ན་ཕན་གྱི་རེད། ཅིས་མ་ཕན་ཕན་པར་འགྱུར་ཏེ། ཕན་གྱི་རེད་ཟེར་བ། ཕན་པར་བྱེད་པ་ཅིས་མི་ཕན། ཕན་གྱི་རེད། ད་དེ་དཔེ་དང་བཅས་པ་གསུངས། དཔེ་དེ་གཉིས་ད་ལྟ་ཞུས་ཡིན་པ། རེད་བ། དཔེར་ན་ང་རང་ཚོ་མར་ཆོས་བཤད་ཡ་དེ་སེམས་ཅན་དེ་གི་སེམས་རྒྱུད་ལ་ཕན་ཡ་ཆེད་དུ་ཆོས་བཤད་ཀྱི་ཡོད་རེད་བ། རེད་བ། ད་སྨན་པ་རྣམས་ཀྱིས་སྨན་སྤྲད་ཡ་དེ་མི་དེ་གི་ལུས་ཀྱི་ནད་སངས་ཡ་ཆེད་དུ་སྨན་སྤྲད་ཀྱི་ཡོད་རེད་བ། ད་དེ་སྨན་སྤྲད་པ་པོ་སྨན་པ་དེ་དང་ཆོས་བཤད་མཁན་གྱི་བླ་མ་དེ་གཉིས་གཉིས་དེ་ཀུན་སློང་ཡག་པོ་ཡོད་པ་ཡིན་ན། མི་དེ་ལ་ཡང་སེམས་ལ་ཕན་པ། མི་དེ་གི་ལུས་ལ་ཡང་ཕན་པ་ཅིག་ཡོང་གི་ཡོད་རེད། ད་སྨན་པ་ཡིན་ནའི་འདྲ། ཆོས་བཤད་མཁན་གྱི་བླ་མ་ཡིན་ནའི་འདྲ། གཉིས་ཀ་ནང་ཀུན་སློང་ཡིད་ནང་ལོགས་ལ་ཆགས་སྡང་རྨོངས་གསུམ་བྱས་རེད་བ། མ་དགའ་བ་བྱས། བྱས་པ་ཡིན་ན་ད་ལུས་ངག་གི་སྤྱོད་པ་བཟང་པོ་བསྟན་པ་ཡིན་ན་ཡང་ཕན་གྱི་མ་རེད། གང་ཡིན་ཟེར་ན་ལུས་ངག་གི་སྤྱོད་པ་བཟང་པོ་དེ་མཐོང་སྣང་འདྲ་བ་རེད་མ་གཏོགས་དོན་གྱི་འཚེ་བའི་གི་ད་འཚེ་བ་ཆགས་ཀྱི་ཡོད་རེད། སེམས་ཅན་ལ། ཕན་པའི་གི་རྐྱེན་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་བྱང་ཆུབ་སེམས་དཔའ་དེ་ཚོ་སྒོ་ཀུན་ནས་རེད་བ། ད་ཅིག་གི་ད་གཙོ་བོ་དེ་ཡིད་དེ་གཙོ་བོ་ཡིན་པ། ལུས་ངག་ཡིད་གསུམ་ནང་ནས་ཡིད་དེ་གཙོ་ཡིན་པ་ཐེག་པ་ཆེན་པོ་མདོ་དང་སངས་རྒྱས་ཀྱི་ད་གཞུང་ནང་ལོགས་ལ་དཔེ་དེ་དེ་འདྲས་ཞིག་གསུངས་ཡོད་རེད། གསུངས་པ་ནང་བཞིན་བྱང་ཆུབ་སེམས་དཔའ་དེ་ཚོ་ཡིད་ཉམས་ལེན་བྱས་ནས་གཙོ་བོ་ཡིད་ཀྱི་སྤྱོད་པ་དེ་གསུང་གི་ཡོད་རེད་བ། ཡིད་ཀྱི་སྤྱོད་པ་གཙོ་བོ་གསུངས་ནས་དེ་ནས་བྱ་དཀའ་བའི་གི་སྤྱོད་པ་མང་པོ་ཞིག་བསླབ་ཡོང་དུས་ག་ལ་སྡུག་བསྔལ་མང་པོ་ཞིག་བྱུང་ཡོད་རེད། བྱས་ཡིན་ན་ཡང་སྡུག་བསྔལ་ཁྱད་དུ་བསད་ནས་གཞན་ལ་བསམ་བློ་བཏང་ཡོང་དུས། གཞན་ལ་ཕན་པའི་བསམ་བློ་བཏང་ཡོང་དུས་དེ་ལ་མ་ཕན་པ་ག་ཅི་ནས་ཕན་གི་མ་ཕན་པ་རེད། དྲི་བ་སླེབས་ཡོད་རེད་བ། ཅིས་མི་ཕན། ཕན་གི་རེད། འོ་དེ་ད་གཙོ་བོ་དེ་ཡིད་ཀྱི་ཐོག་ནས་ ད་འགྲོ་དགོས་ཡ་དེ་གསུང་གི་ཡོད་རེད། ལུས་ངག་ཡིད་གསུམ་ནང་ལ་ཡིད་གཙོ་བོ་རེད་ཟེར་ད་དེ་མཁྱེན་སོང་། ནང་དེ་བྱས། ད་དེ་ཞུ་ལ། མི་བདེ་ས་མི་བདེ་ཕྱིས་བགྱིས་ཕན་གྱུར་པ། བྱས་ན་བདག་དང་གཞན་དག་ལ། དེ་ཕན་ལྟ་ཞིག་སྨོས་གར་ས། དེ་ཕན་ལྟ་ཞིག་ཅི་སྨོས་ཏེ། ཆོས་འདི་མནའ་ཡི་ལུགས་ཡིན་ནོ། དཔེར་ན་ང་རང་ཚོ་སྨན་དཔྱད་ནང་ལོགས་ལ་སྨན་པའི་གཞུང་སྨན་གཞུང་ནང་ལོགས་ལ་ད་ང་ཚོ་ལུས་ལ་ཡ། ག་རེ་ཟེར་བ་རེད་ད། ནད་ན་ཚ་ན་བསྡད་པའི་སྐབས་དེ་ལ་ཡ་ད་དེ། ནད་དེ་སངས་ཡག་གི་ཆེད་དུ་ཁབ་རྒྱག་ཡ་དང་། ཅིག་གི་རས་ཡག་དང་མང་པོ་ཡོང་གི་རེད་བ། ང་ཚོ་ལུས་ལ་ཡ་ལུས་ཀྱི་ན་ཚ་དེ་སངས་ཡག་གི་ཆེད་དུ་ཕྱིན་ཆད་ལ་ཡ་བདེ་བ་ཐོབ་ཡག་གི་ཆེད་དུ་ད་ལྟའི་གནས་སྐབས་དེ་ལ་ཡ་སྦྱོར་བ་རྩུབ་པོ་ཞིག་བསྟེན་དགོས་ཀྱི་འདུག་ཁབ་རྒྱག་དགོས་ཀྱི་འདུག་གྲོད་ཁོག་རེག་དགོས་ཀྱི་འདུག་ད་ལུས་ལ་ཡ་ན་ཚ་ཅིག་ཡོད་དུས་ག་ལ་ང་ཚོས་གཤག་བཅོས་བྱས་ཟེར་དུས་ག་ལ་དཔེ་དེ། མི་དེ་ལ་ཅིག་གི་ཤེས་པ་དེའི་རིང་འཛིན་ལ་དཔེ་དེ་བཀག་ནས་རེད་བ། ལུས་དེ་དཔེ་དེ་ཤེས་ནས་དངོས་གནས་བྱས་ན་ད་ལྟ་བདེ་བ་ཡོད་པའི་སྐབས་ལ་རས་ཡ་དེ་ཞེད་སྣང་ཡོད་རེད་བྱས་ནས་དེའི་ཚེ་ལ་བསྟེན་དགོས་ཀྱི་འདུག་མ་བསྟེན་ན་ནད་དེ་དྲག་གི་མི་འདུག་ཡིན་དུས་དེ་བསྟེན་ཡ་དེ་ཕྱིན་ཆད་ལ་ཡ་དེའི་སྐད་ཅིག་ཕྱི་མ་ད་ཅིག་ཚེ་གནས་པའི་རིང་འབྱུང་འགྱུར་དེ་ལ་ཡ་བདེ་བ་ཡོང་ཡ་གི་ཆེད་དུ་ད་དེ་བསྟེན་དགོས་ཀྱི་ཡོད་རེད་བ། རེད་བ། བསྟེན་ནས་བསྟེན་གྱི་ཡོད་རེད་རེད་བ། ང་ཚོ་སྨན་བསྟེན་ཡོང་དུས་ག་ལ། ད་སྨན་དཔེ་དེ་ཕྱི་ལོགས་ལ་ཡང་ལུས་ལ་ཡང་དཔེ་དེ་སྦྱོར་བ་རྩུབ་པོ་དེ་འདྲ་བསྟེན་དགོས་ཀྱི་འདུག་བ། འདི་འདྲའི་ཅིག་འཕྲུལ་ཆས་མང་པོ་འཕྲུལ་ཆས་ཅིག་ནང་ལ་འཛུལ་བྱས་ནས་ག་ཚད་ཀྱི་ཅིག་གནས་སྐབས་ཀྱི་འཇིགས་པ་ཞེ་པོ་ཅིག་དེ་ཚོ་བསྟེན་བྱས་ནས་རེ་བ་དེ་ག་རེ་ཡོང་གི་ལབ་ན་ཕྱིན་ཆད་ལ་བདེ་བ་ཡོང་ཡ་རེ་བ་བྱས་ནས་བསྟེན་གྱི་ཡོད་རེད་བ། བསྟེན་པ་ནང་བཞིན་དེ་གི་སྦྱོར་བ་རྩུབ་པོ་དེ་བྱས་པ་དེ་གི་རྐྱེན་བྱས་ནས། དེ་ད་ཅིག་གི་ཉི་མ་འབྱུང་འགྱུར་ལ་ཡང་བདེ་བ་ཐོབ་ཡ་ཅིག་ཡོང་གི་འདུག་བ། དཔེ་དེ་ནང་བཞིན་བྱས་ནས། དེ་ནས་རང་གཞན་ཀུན་ལ་ཡང་བདག་དང་གཞན་གཉིས་ཀ་ལ་ཡང་ཕན་པའི་བསམ་པས་ཀུན་ནས་བསླངས་ནས་སྡུག་བསྔལ་ཅིག་གིས་ད་ཕན་པའི་བསམ་པས་ཀུན་ནས་བསླངས་པ། རང་གཞན་ལ་རང་ལ་ཕན་པ་གཞན་ལ་ཕན་པ་དེ་འདྲས་ཀྱི་ཕན་པ་རྒྱ་ཆེན་པོ་ཡོང་ཡག་གི་རྒྱུར་གྱུར་པའི་གི་ད་གནས་སྐབས་ཀྱི་སྡུག་བསྔལ་ཆུང་ཆུང་དེ་ཚོ་ལ་ཡང་ད་བཟོད་དགོས་པ་དེ་བཤད་མ་དགོས་རེད་བ། རེད་བ། རང་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། གཞན་ཡང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་ཡ་གི་ད་ཅིག་གི་རྐྱེན་དུ་འགྱུར་ཡ། དེ་འདྲའི་ཅིག་ཡིན་དུས་ག་ལ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་རང་ག་ས་ད་ཐམས་ཅད་མཁྱེན་པའི་གི་ད་ཅིག་གི་རང་དང་གཞན་གྱི་དོན་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་གནས་སྐབས་ཀྱི་དཀའ་ལས་ག་ཡོད་པ་དེ་བཟོད་པ་ཅིག་བྱས་ནས་མ་གཏོགས་མ་བཟོད་པ་བྱས། རང་གི་སྡུག་བསྔལ་དེ་མ་བཟོད་ནས་བསྡད་པས་ན་ཡང་འབྲས་བུ་ཐོབ་ཡ་ཅིག་ཡོད་མ་རེད་རོ། མེད་པ་ཡིན་དུས་ག་ལ་ད་ཐར་པ་དང་རང་དང་གཞན་གཉིས་ཀ་ལ་ཡང་ད་གནས་སྐབས་མཐར་ཐུག་ཕན་པ་རྒྱ་ཆེན་པོ་སྒྲུབ་ཡག་གི་རྒྱུར་གྱུར་པའི་གི་རྐྱེན་འདྲ་བོ་དེ་ག་རེ་རེད་ཟེར་ན། སྡུག་བསྔལ་དེ་གི་རྐྱེན་བྱེད་ཀྱི་ཡོད་རེད། རེད་བ། སྡུག་བསྔལ་དེ་གི་རྐྱེན་བྱེད་ཀྱི་ཡོད་པ་ཡིན་དུས་སྡུག་བསྔལ་ཅུང་ཟད་ཡོད་བསྡད་པ་དེ་ཉམས་སུ་ལེན་རིགས་པ་རེད། རེད་བ། སྡུག་བསྔལ་དེ་ཉམས་སུ་བླངས་པ་ལ་བརྟེན་ནས་དེ་ནས་ང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་དུས་ད་དེ་སྡུག་བསྔལ་དེ་ཉམས་སུ་བླང་དགོས་པས་དེ་ད་བཤད་མི་དགོས་པ་རེད། ཁས་ལེན་བྱེད་དགོས་པ་དང་དེ་ཁྱད་དུ་ག་ཟེར་བ་ད་ཅིག་གིས་དེ་ལ་མ་དགའ་བ་བྱས་ནས་སྡུག་བསྔལ་དེ་ཕར་དོར་ཡ་ཁོ་རང་བསམ་བློ་བཏང་བསྡད་པ་ཡིན་ན། རང་དང་གཞན་གནས་སྐབས་མཐར་ཐུག་གང་ལ་ཡང་ཕན་པ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་དང་དུ་བླངས། ཁས་ལེན་བྱས། དེ་གི་རྐྱེན་བྱས་ནས་དེ་ནས་བདེ་བའི་གི་རྒྱུ་སྒྲུབ་ཡ། སྡུག་བསྔལ་གྱི་རྒྱུ་བཀག་ཡ་ལ་སོགས་པ་བྱས་པས་ན་རང་དང་གཞན་ལ་གཉིས་ཀ་ལ་ཡང་གནས་སྐབས་བདེ་བ་དང་མཐར་ཐུག་ཕན་པ་མཐར་ཐུག་ཡང་གཏན་གྱི་བདེ་བ་ཐོབ་ཡ་དེ་ཡོང་གི་ཡོད་པ་སྨོས་ཅི་དགོས། བཤད་མི་དགོས་རེད། དཔེར་ན་ག་རེ། སྨན་པས་ཀྱིས་རང་གི་ལུས་ལ་ན་ཚ་ཡོད་བསྡད་པའི་སྐབས་ལ་སྦྱོར་བ་རྩུབ་པོ་དེ་བསྟེན་ན་ནད་དེ་དྲག་གི་འདུག་མ་བསྟེན་ན་ནད་དེ་དྲག་གི་མི་འདུག་རེད་བ། དཔེ་དེ་གཤག་བཅོས་བྱེད་ཡ་ལ་སོགས་པ་རིགས་དེ་ཚོ་མ་བྱས་པ་ཡིན་ན་ང་བྱེད་ཀྱི་མེད་ལབ་པ་ཡིན་ན་ནད་དེ་དྲག་གི་མ་རེད། བྱས་བཅུག་པ་ཡིན་ན་རང་དེ་བྱས་བཅུག་ནས་ད་ང་ན་ཚ་དེ་དྲག་ན་ད་དུས་ཚོད་ག་རེ་བྱས་ནས་བྱེད་ཟེར་དུས་སྨན་པ་ལ་དབང་ཆ་ཆ་ཚང་སྤྲད་ནས་བྱེད་བཅུག་པ་ཡིན་ན་ནད་དྲག་འགྲོ་གི་འདུག་དེ་མེད་པ་བྱས་ད་ན་དེ། ཚ་བའི་སྡུག་བསྔལ་དེ་ཡིད་ལ་བསམ་བྱས་ནས་དེ་ལ་མ་དགའ་བ་བྱས་རྒྱུ་མཚན་དུ་བྱས་ནས་ན་ཚ་དྲག་ཡ་མི་འདུག་དཔེ་དེ་ནང་བཞིན་བྱས་ནས་ཐར་པ་ཐམས་ཅད་མཁྱེན་པའི་གི་གོ་འཕང་སྒྲུབ་པའི་སྐབས་ལ་དཀའ་ངལ་ཡོད་རེད་རོ། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ཡང་གཞན་གྱི་དོན་དུ་ཆེད་དུ་ཅི་ག་རེ་ཟེར་རྒྱལ་སྲས་ཀྱི་སྤྱོད་པ་བྱ་དཀའ་བ་བསླབ་པའི་སྐབས་ལ་དཀའ་ངལ་ཆེན་པོ་ཅིག་ཡོད་རེད། ཡང་དེ་ཚོ་ཁྱད་དུ་བསད་ནས་དཀའ་ངལ་དེ་ཚོ་དང་དུ་བླངས་ནས་ང་རང་སྐྱེ་བ་སྔོན་མ་གི་ལས་ངན་པ་གིས་བྱས་པའི་འབྲས་བུ་ཡིན་པ་གཅིག་དང་། ཨ་ནི་ང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་དེ་ཡང་གཞན་དོན་གྱི་ཆེད་དུ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཡིན་དུས་གནས་སྐབས་ཀྱི་བར་ཆད་ཡོད་དང་ཡོད་རེད་བ། ཆོས་བྱེད་ཡ་ལ་བར་ཆད་ཡོད་དང་ཡོད། བར་ཆད་དེ་ཚོ་རྐྱེན་རེད། ང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་རྐྱེན་རེད་བསམ་པའི་གི་བསམ་བློ་གཞི་བཞག་པའི་ཐོག་ནས་བསྒྲུབས་ཡིན་ན། དེ་ནས་གཏན་གྱི་བདེ་སྐྱིད་ཐོབ་པ་ལ་སྨོས་ཅི་དགོས། རེད་བ། གཞན་ལ་ཕན་པ་དེ་སྨོས་ཅི་དགོས། རང་ལ་ཕན་པ་དེ་སྨོས་ཅི་དགོས་ཟེར། ད་དེ་གསུངས་ཡོད་རེད། སྨོས་ཅི་དགོས་བཤད་མི་དགོས་རེད་བ། དེ་འདྲས་ཡིན་ཙང་ད་སངས་རྒྱས་འདི་འདྲས་ཀྱིས་གཅིག་གིས་གཞན་དང་དོན། རང་དང་གཞན་གྱི་དོན་གཉིས་ཀ་ལ་ཡ་གནས་སྐབས་བདེ་བ་དང་མཐར་ཐུག་སྒྲུབ་ཡག་གི་ཆོས་ལུགས་དེ། གཞན་གྱི་ག་ཟེར་བ་ད་རང་གི་དོན་སྒྲུབ་ཡག་ཡིན་ནའི་འདྲ་འདུག་གཞན་གྱི་དོན་སྒྲུབ་ཡག་ཡིན་ནའི་འདྲ་འདུག་ད་དེ་རྐྱེན་ངན་ལམ་ཁྱེར་ཟེར་རེད། རྐྱེན་ངན་ལམ་དུ་ཁྱེར་ཡ་དེ་ད་སྔོན་བྱུང་གི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡང་དེ་ལམ་དུ་བྱས་ནས་སངས་རྒྱས་ཀྱི་གོ་འཕང་བསྒྲུབས་པ། ད་ལྟ་སངས་རྒྱས་སངས་རྒྱ་བཞིན་པ་དེ་ཚོ་ཡང་རྐྱེན་ངན་ལམ་དུ་ཁྱེར་ནས་རྐྱེན་ངན་པ་དེ་རྐྱེན་ངན་པ་རང་བཏགས་ནས་དེ་ལ་ཁོང་ཁྲོ་བྱས་ནས་དོར་བ་མ་ཡིན་པ། རྐྱེན་ངན་པ་དང་དུ་བླངས། རྐྱེན་ངན་པ་ལ་བཟོད་པ་སྒོམ། དེ་འདྲས་བྱས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་བཞིན་པ། མ་འོངས་པའི་སངས་རྒྱས་དེ་ཚོ་ཡང་གཅིག་གིས་རྐྱེན་ངན་པ་དེ་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད། དང་དུ་བླང་གི་ཡོད་རེད། དེ་ཚོ་གཞི་བྱས་ནས་དེ་ནས་གཅིག་གིས་བདེ་བའི་གི་རྒྱུ་དང་སྡིག་པའི་གི་རྒྱུ་དེ་ཚོ་ག་རེ་ཟེར་སྡུག་བསྔལ་གྱི་རྒྱུ་དེ་ཚོ་སྤང་བླང་ཚུལ་བཞིན་དུ་བྱས་ནས་དཀའ་སྤྱད་བྱས་ནས་དེ་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཅིག་རེད། དེ་ཡིན་དུས་ག་ལ་དེ་སངས་རྒྱས་པའི་ཆོས་ལུགས་དེ་རེད། སངས་རྒྱས་པའི་ཆོས་ལུགས། སངས་རྒྱས་པའི་གནས་ལུགས་དེ་འདྲའི་ཉམས་ལེན་བྱེད་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ལུགས་ངོ་མ་ཆོས་ལུགས་བཟང་ཤོས་དེ་རེད། རྐྱེན་ངན་ལམ་ཁྱེར་ཟེར་དེ། རེད་བ། རྐྱེན་ངན་པ་ལམ་དུ་ལྷུང་བ་ཟེར་དོ། རྐྱེན་ངན་པ་ལམ་དུ་ལྷུང་བ་ཟེར་དོ། དེ་ཡིན་དུས་ག་ལ། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་དེ་གསུངས་ཡོད་བ། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་གང་སྟེ་ཟེར། ད་ག་ས། སྣོད་བཅུད་སྡིག་པའི་འབྲས་བུ་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པར་རྒྱུད་གདུངས་ནས། རྐྱེན་ངན་ལམ་དུ་ལྷུང་བར་བྱིན་གྱིས་རློབས་ཟེར། ད་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་གསུངས་གནང་བྱས། ད་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་དེ་ཚོ་གི་གནོད་པའི་གི་འོག་ནས་སོ་སོ་ལ་དཔེ་དེ་དཀའ་ངལ་དེ་ད་བྱས་ཆར་པ་བབས་པ་ནང་བཞིན་གཅིག་མཐུད་གཉིས་མཐུད་བྱས་ཡོང་གི་ཡོད་ན་ཡང་ད་ཡོང་བ་དེ་ང་རང་གི་སྐྱེ་བ་སྔོན་མ་མང་པོ་ཅིག་གི་ད་སྐྱེ་བ་ལ་ཡང་གྲངས་ཀ་མེད་པ་ཅིག་ལེན་དུས་སྡིག་པ་ནི་ད་ཅིག་བསགས་པ་དེ་བསགས་ཡིན་ཟེར་ཡ་ཅིག་མ་བསགས་པ་ཡོད་མ་རེད། ད་ག་ད་མ་བསགས་པ་དེ་ངས་སྡིག་པ་དེ་བསགས་མེད་ཟེར་ཡ་ཅིག་མེད་པ། སྡིག་པ་དཔེ་དེ་མཐའ་ཡས་པ་ཅིག་བསགས་ཡོད་དུས་དེ་དག་ཟད་པའི་རྒྱུར་མཐོང་ནས་དེ་ཟད་ཡ་གི་རྒྱུར་མཐོང་ནས་དེ་ནས་རྐྱེན་ངན་ལམ་དུ་ལྷུང་བར་བྱིན་གྱིས་རློབས་ཟེར། ད་རྐྱེན་ངན་དེ་ཕར་ཟད་པར་ཤོག་སྐྱེ་བ་མང་པོ་ཞིག་ལ་བསགས་བཞག་པའི་ལས་ཀྱི་སྒྲིབ་པ་དེ་ཕར་ཟད་པར་ཤོག་བྱས་ནས་རྐྱེན་ངན་པ་དེ་བཀའ་དྲིན་ཆེན་པོ་ཡིན། རེད་བ། རྐྱེན་ངན་པ་དེ་ལ་བརྟེན་ནས་ངེད་ཀྱི་ད་སྐྱེ་བ་མང་པོ་ཞིག་ལ་བསགས་པའི་ལས་སྒྲིབ་ཟད་འགྲོ་གི་འདུག་བསམ་པ། རྐྱེན་ངན་པ་ལ་ཡང་ད་དུང་ཡོང་ཡག་ལ་དགའ་བ་སྒོམ་ཡག་ཅིག་མ་གཏོགས་མ་དགའ་བ་བྱེད་ཡག་དེ་མེད་པ་རེད། བྱེད་མི་ཉན་པ་རེད། དེ་མ་བྱས་པ་དེ་ད་སངས་རྒྱས་པའི་གི་ཆོས་ལུགས་བཟང་ཤོས་དེ་རེད་ཟེར་བ། རྐྱེན་ངན་པ་ལ་རྐྱེན་ངན་པ་ད་གདོང་རྒྱག་དགོས་རེད་མང་ཚོགས་གདོང་རྒྱག་ཞུས་པ་ནང་བཞིན་མ་ཡིན་པ། རྐྱེན་ངན་པ་དེ་ཚུར་ཁས་ལེན་བྱས་ནས་རང་གིས་བྱས་པ། ལེ་ལན་ཐམས་ཅད་གཅིག་ལ་བདའ་གསུངས་པ་ནང་བཞིན་བྱས་ནས་རང་གིས་བྱས་པ་ཡིན་པ་ཁས་ལེན་བྱས་རེད་བ། རང་གིས་བྱས་བཞག་པ་ཅིག་རེད་མ་གཏོགས་རང་གིས་མ་བྱས་པ་ཅིག་ལ་རང་ལ་ཡང་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་ལས་འབྲས་མི་བསླུ་བའི་དོན་དག་ནང་ལོགས་ལ་ལས་བྱས་པ་ཆུད་མི་ཟ། ལས་མ་བྱས་ན་མི་འཕྲད། ལས་འབྲས་མི་བསླུ་བའི་དོན་དག་བཤད་ཡོང་དུས་ག་ལ། ལས་བྱས་ནས་མ་བྱས་ན་འབྲས་བུ་འཕྲད་ཀྱི་མ་རེད། ལས་བྱས་པ་ཆུད་ཟ་གི་མ་རེད་ཟེར་དུས་ག་ལ། ལས་དཀར་ནག་ག་རེ་བྱས་ཡོད་ན་ཡང་དེའི་འབྲས་བུ་དེ་ཏག་ཏག་མྱོང་གི་རེད། དེ་ཡང་འཕྲོ་བརླག་འགྲོ་འགྲོ་བའི་བཟོ་རིག་དང་། དུས་ཚོད་ཡོལ་བ་ཕྱིན་པས་ན་དུས་ཚོད་འདྲ་པོ་ཡུན་རིང་པོ་ཕྱིན་པ་ཡིན་ན་དེ་ཡང་འབྲས་བུ་མྱོང་མ་དགོས་བརླག་འགྲོ་བའི་བཟོ་རིག་དང་དེ་འདྲ་མ་རེད། དཔེར་ན་ང་རང་ཚོ་འཇིག་རྟེན་ནང་ལོགས་བྱས་པ་ཡིན་ན། རེད་བ། མི་གཅིག་ལ་བུ་ལོན་སྤྲད་དགོས་ཡོད་ན། བུ་ལོན་སྤྲད་ཡ་དེ་རྒྱུན་རིང་པོ་ཕྱིན་པ་ཡིན་ན། ད་བུ་ལོན་སྤྲད་མ་དགོས་བྱ་ཡ་དེ་ཡོང་གི་རེད། ཕར་ཕྱོགས་དེ་མི་དེ་བརྗེད་འགྲོ་ཡ་བྱས། སོ་སོ་ཡང་བརྗེད། ཕར་ཕྱོགས་དེ་ཡང་བརྗེད་འགྲོ་བའི་བཟོ་འདྲ་བྱས། ད་གནས་སྐབས་འདི་ལ་ཟེར་གྱི་ཡོད། ད་ཚེ་འདི་ལ་བུ་ལོན་སྤྲད་མ་དགོས་དེ་འདྲས་མ་རེད་ཟེར། ལས་རྒྱུ་འབྲས་ཀྱི་སྒང་ལ་སླེབས་ཡོང་དུས་ག་ལ། ད་ལས་རྒྱུ་འབྲས་སྒང་ལ་ཐར་ས་ཡོད་མ་རེད། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་ར། ཆོས་ཁྲིམས་དང་ལྷ་ཁྲིམས་ག་ས། ཆོས་ཁྲིམས་དང་མི་ཁྲིམས་རེད་བ། རྒྱལ་ཁབ་ཀྱི་ཁྲིམས་དང་ཆོས་ཀྱི་ཁྲིམས་གཉིས་དེ་རྦད་དེ་ཁ་ཁ་རེད། རྒྱལ་ཁབ་ཀྱི་ཁྲིམས་ཟེར་ཡ་དེ་གཅིག་གིས་ལྷུག་ལ་བཏང་ཡ་ཡོད་རེད་རེད་བ། རེད་བ། ལྷུག་པོ་བཟོ་ཡ་ཡོད་རེད། རེད་བ། ཆོས་ཁྲིམས་ཟེར་ཡ་དེ་ལྷུག་པོ་བཏང་ཡ་ཡོད་མ་རེད། རྦད་དེ་ད་དེ་འབྲས་བུ་དེ་མྱོང་རྒྱུ་མེད་ཐག་ཆོད་པ་རེད་ཟེར་རེད་བ། ཆོས་ཁྲིམས་དེ་རྦད་དེ་ཆོས་ཀྱི་ཁྲིམས་དེ་དཔེ་ནག་པོ་ར། བཙན་པོ། སོ་སོ་རང་གི་ལུས་རྟེན་སྒང་ལ་མྱོང་མ་ཚར་བའི་རིང་དེ་ལ་དེ་གི་ཁྲིམས་ད་ཅིག་གི་ལས་ཀྱི་ཡོད་ར་དེ་ཟད་མེད་དེ་ཉིད། འོ་ད་རྒྱལ་ཁབ་ཀྱི་ཁྲིམས་ཟེར་དེ་ཁྲིམས་ངན་པ་བྱས་ཡོད་ན་དེའི་འབྲས་བུ་དེ་སོ་སོ་སྒང་མ་སྨིན་པ་བྱེད་ཡ་ཅིག་ལྐོག་རྔན་སྤྲད་ནས་བྱས་ཡོད་རེད་བ། རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་རེད་བ། ཆོས་ཁྲིམས་ག་རེ་ཟ། ཆོས་ཁྲིམས་དར་གྱི་མདུད་པ། ག་རེ་ཟ། ཆོས་ཁྲིམས་གསེར་གྱི་གཉེར་ཤིང་། རྒྱལ་ཁྲིམས་དར་གྱི་མདུད་པ། རྒྱལ་ཁབ་ཀྱི་ཁྲིམས་ཀྱི་དར་གྱི། ད་ང་ཚོ་འདི་ཡོད་ར། སྐུད་པ་ཡོད་ར། སྐུད་པ་གི་མདུད་པ་བརྒྱབ་པ་ནང་བཞིན་བྱས། ད་རྒྱབ་སྐུད་པ་མདུད་པ་བརྒྱབ་ཡོད་ན། མདུད་པ་དེ་བཤིག་ཐུབ་ཀྱི་རེད་བ། སྐུད་པ་གི་མདུད་པ་བརྒྱབ་ཡོང་དུས་དེ་བྱས་དྲུད་ཐུབ་ཀྱི་རེད་བ། དྲུད་ནས་སྐུད་པ་བཤིག་ཡ་ཡོང་གི་རེད་བ། ད་ ཆོས་ཁྲིམས་གསེར་གྱི་གཉའ་ཤིང་ལབ་དུས་གསེར་གྱི་གཉའ་ཤིང་ཟེར་དུས་ང་ཚོ་གཉའ་ཤིང་ཟེར་དུས་རྒྱགས་པ་ད་ཅིག་གི་ང་ཚོ་ཡིན་ན་ཀ་བ་འདྲ་པོ་ཆེན་པོ་ཅིག་གི་གསེར་རང་གི་རྒྱུ་ཆ་གསེར་རང་གིས་བཟོས་བཞག་རྒྱུ་ཅིག་གི་ཀ་བ་འདྲ་པོ་ཅིག་ཡོད་པ་ཡིན་ན་དེ་མཇིང་པའི་སྒང་མནན་པ་ཡིན་ན་ཡར་ལངས་ཐུབ་ཀྱི་རེད། ལངས་ཐུབ་ཀྱི་མ་རེད། རྦད་དེ། རྦད་དེ་མཇིང་པའི་སྒང་མནན་པ་ཡིན་ན་ད་རྦད་དེ་མནན་གཅིག་མ་རེད་མ་གཏོགས་ཐར་ས་ཡོད་མ་རེད་བ། དེ་ནང་བཞིན་དཔེ་དེ་བྱ་གི་འདུག་བ་ནམ་རྒྱུན། དེ་ནང་བཞིན་བྱས་ནས་ང་ཚོ་བྱས་ཙང་། དེ་ནང་བཞིན་བྱས་ནས་ད་གང་ཟག་རྐྱེན་ངན་ལམ་ཁྱེར་གྱི་ཆོས་དེ་ད་སངས་རྒྱས་པའི་ཆོས་ལུགས་བཟང་ཤོས་ཅིག་ཡག་ཤོས་ཅིག་རེད་གསུང་ཡ་ཅིག་དེ་རེད་བ། ཆོས་དེ་གནའ་བོ་གནའ་ཡི་ལུགས་ཡིན་ནོ་ཟེར་དུས་གནའ་བོ་གི་དཔེ་དེ་སྔ་མ་ནས་ད་འདས་པའི་སངས་རྒྱས་བཅོམ་ལྡན་འདས་སྐབས་ནས་ད་ལྟའི་སྐབས་ནས་མ་འོངས་པའི་སྐབས་ནས་གང་ག་གི་ད་ཉམས་ལེན་བྱེད་ཡག་གི་ཆོས་ལུགས་བཟང་ཤོས་དེ་རྐྱེན་ངན་ལམ་དུ་ཁྱེར་བ་དེ་རེད། རེད་བ། རྐྱེན་ངན་ལམ་ཁྱེར་བྱེད་ཡ་དེ་གི་ད་གདམས་པ་དེ་རེད། ད་འདི་ལ་བརྟེན་ནས་གནས་སྐབས་རང་ཉིད་ལ་སྐྱིད་པ་ཡོང་གི་ཡོད་རེད། མཐར་ཐུག་ཡང་བདེ་བ་ཆེན་པོ་ཅིག་འདྲེན་ཐུབ་ཀྱི་ཡོད་རེད། མཁྱེན་སོང་། ད་དེ་དཔེ་བྱ་ཡོང་དུས་ག་ལ་གནས་སྐབས་ཀྱི་ཆ་ནས་མི་ནད་ན་ཚ་བརྡུང་བསྡད་ཡ་དེ་གནས་སྐབས་ཀྱི་ཆ་ནས་དཀའ་ངལ་ཅིག་ཡོད་རེད་བ། ད་གཤག་བཅོས་བྱེད་ཡ་དེ་མ་བཟོས་པ་ཡིན་ན། ན་ཚ་དྲག་ཡ་མི་འདུག་བ། ད་གཤག་བཅོས་བྱས་ཏེ་བཟོ་བ་བྱེད་ཀྱི་ཡོད་རེད། ང་ཚོ་འཇིག་རྟེན་ནང་ལོགས་ལ་གཤག་བཅོས་ག་ཚོད་བྱས་ནས་བྱེད་ཀྱི་ཡིན། སྨན་པེ་ཤག་ག་ཚོད་སྤྲད་པ་ནས་སྤྲད་ཀྱི་ཡིན་ཟེར། དེ་ཚོ་གང་ག་བློས་བཏང་ཐུབ་ཀྱི་ཡོད་རེད་བ། ལུས་དེ་ནད་དེ་སངས་ཡག་གི་ཆེད་དུ་དཔལ་འབྱོར་གྱི་ཆ་ནས་བློས་བཏང་ཐུབ་ཀྱི་ཡོད་རེད། ལུས་ཀྱི་ཅིག་གི་ནད་ན་ཚ་དེ་བཟོད་ཐུབ་ཀྱི་ཡོད་རེད། བཟོད་ལ་བརྟེན་ནས་མཐའ་མ་དེ་ལ་ཡང་ཅིག་འབྱུང་འགྱུར་གྱི་ག་ཚོད་གནས་པའི་ནི་དེའི་རིང་ལ་བདེ་པོ་ཞིག་གནས་ཐུབ་པའི་ཅིག་དགོས། དེའི་ཆེད་དུ་ད་བཟོད་པ་བྱེད་ཀྱི་ཡོད་རེད་བ། ད་ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པ་ལབ་དུས་ག་ལ་གཏན་གྱི་བདེ་སྐྱིད་ཟེར་གྱི་ཡོད་རེད་བ། རང་དང་གཞན་གཉིས་ཀྱི་གཏན་གྱི་བདེ་སྐྱིད་ཐོབ་པའི་ཆེད་དུ་ཐག་རིང་པོ་རེད་བ། དེ་དག་གི་ཆེད་གཏན་གྱི་བདེ་སྐྱིད་ཐོབ་པའི་གི་ཆེད་དུ་གནས་སྐབས་ཀྱི་སྡུག་བསྔལ་ཆུང་ཆུང་དེ་ཚོ་མ་བཟོད་ན་ད་ཡ་གི་ཐོབ་ཡག་གི་ཡོད་མ་རེད། རེད་བ། གཏན་གྱི་བདེ་སྐྱིད་ཟེར་ཡ་དེ་སྤྲོས་བྲལ་རེད་ཟེར་ཡོད་མ་རེད་གསུང་ཡ་ཅིག་ད་དེ་ཅིག་བྱེད་རེད་བ། ད་དེ་ནས་གལ་ཏེ་བདེ་ཆུང་ཡོངས་བཏང་བས་ཟེར་བ། བདེ་བ་ཆུང་ཆུང་དེ་ང་ཚོ་དེ་ཡིན་དགོས་རེད་བ། སྡུག་བསྔལ་ཆུང་ཆུང་དེ་དང་ལེན་བྱེད། བདེ་བ་ཆུང་ཆུང་དེ་བློས་བཏང་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་རེད་པས། སྡུག་བསྔལ་ཆུང་ཆུང་བརྗོད་ར། སྡུག་བསྔལ་ཆུང་ཆུང་ཡོད་བསྡད་པ་དེ་ཡང་དང་ལེན་ཞུས་ནས་ཁས་ལེན་བྱས་ནས་རེད་བ། བདེ་བ་ཆེན་པོ་ཐོབ་ཡག་གི་འབད་རྩོལ་བྱེད་དགོས་རེད། ད་བདེ་བ་ཆུང་ཆུང་གཅིག་དང་བདེ་བ་ཆེན་པོ་གཉིས་ནང་ནས་བདེ་བ་ཆུང་ཆུང་དེ་བློས་བཏང་ནས་བདེ་བ་ཆེན་པོ་སྒྲུབ་ཡ་བྱེད་དགོས་རེད། ད་དེ་ང་ཚོ་ནམ་རྒྱུན་ས་པཎ་གྱི་ས་སྐྱ་པཎ་ཆེན་ནང་ལ་གསུངས་ཡོད་བ། ད་དེའི་ནང་ལ་བྲིས་འདུག་བ་ཡ་གི། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོ་བདེ་བ་ཐོབ་མི་སྲིད་ཟེར་ཡ་གི་བྲིས་འདུག་བ། ག་ལ། མཁས་པ་ཀློག་པའི་དུས་ན་འདུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོ་བདེ་བ་ཐོབ་མི་སྲིད། ད་ས་སྐྱ་གི་གསུང་གི་འདུག་བ། ས་སྐྱ་པཎ་ཆེན་གྱི་གསུང་གི་འདུག་བ་ཡ་གི། ད་ཡིན་དུས་མཁས་པ་ཟེར་ཡ་དེ་ང་ཚོ་སྤྱི་བཏང་སློབ་སྦྱོང་ལ་མཁས་པའི་གི་མཁས་པའི་ཡོན་ཏན་གཅིག་གི་ཡོང་བ་ལ་ངེས་པར་དུ་གཅིག་གི་དཀའ་ལས་རྒྱག་དགོས་རེད་མ་གཏོགས་སྐྱིད་པོ་རྒྱགས་པོ་ཅིག་ངང་ནས་མཁས་པ་ཡོང་ཡོད་མ་རེད། རེད་བ། རེད་བ། དཀའ་ལས་རྒྱབ། རེད་བ། ལྟོ་གོས་གྱོང་བཏང་ནས་སློབ་སྦྱོང་བྱེད་དགོས་རེད་བ། ལྟོ་དང་གོས་ནི་གཉིས་ནས་གྱོང་བཏང་ནས་མཁས་པའི་གི་ཡོན་ཏན་བསླབ་པ་ཅིག་དགོས་རེད་མ་གཏོགས་ཟ་ཡ་ཡག་པོ། གོན་ཡ་ཡག་པོ། བསྡད་ས་ཡག་པོ། ད་དེ་འདྲ་ཅིག་ངང་ནས་མཁས་པ་སློབ་ཡ་མཁས་པ་ཟེར་ཡ་དེ་ཡོང་ཤེས་མ་རེད་ཟེར་བ། མཁས་པ་སློབ་པའི་སྐབས་ལ་ཡ་ལྟོ་གོས་ལ་གྱོང་བཏང་དགོས་ཀྱི་ཡོད་རེད། རེད་བ། དཔེར་ན་ང་ཚོ་རྗེ་བཙུན་མི་ལ་གིས་ལྟོ་གོས་གཏམ་གསུམ་ལ་གྱོང་བཏང་ནས་མཐའ་ལ་ཡ་ད་གྲུབ་པའི་གོ་འཕང་མཐོན་པོར་གཤེགས་པ་དེ་ལྟོ་གོས་གཏམ་གསུམ་གྱོང་བཏང་ནས་ཡོང་རེད་མ་གཏོགས་རེད་བ། ཡ་གི་དཔེར་ན་རྗེ་བཙུན་མི་ལ་ཆ་བཞག་ན་རི་སྐམ་པོ་གཅིག་ལ་ཡ་མཆོད་ཡ་ཟེར་ནས་ད་ཅིག་ཡོད་ར་ཟས་ཟེར་ནས་བཏུང་ཡ་ཟེར་ནས་ད་རྦད་དེ་ཆུ་དང་ད་ཅིག་གི་ཟ་ཡ་དེ་ནི་ཟ་པོ་ཅིག་མཆོད་དེ་ཡོད་རེད། བཏུང་ཡ་དེ་ཆུ་རྐྱང་པོ་ཅིག་མ་གཏོགས་ཆུ་ཁོལ་བསྐོལ་བྱས་ནས་དེ་ཇ་ཞིམ་པོ་བཟོས་བྱས་ནས་དེ་འདྲ་ཅིག་དགོས་ཡ་མི་འདུག་རྗེ་བཙུན་མི་ལ་གིས་ལྟོ་གོས་ཞེ་པོ་ཅིག་གྱོང་བཏང་ནས་དེ་ནས་མཐའ་ལ་ཡང་རྟོགས་པའི་གོ་འཕང་མཐོན་པོ་གཤེགས་དེ་ཉིད་ཅིག་རེད་མ་གཏོགས་མཁས་པ་བྱས་ཡོང་ཡ་ཅིག་སྐྱིད་པོ་རྒྱགས་པ་ཞིག་ཡོང་ཡ་ཡོད་མ་རེད། ད་ས་པཎ་གྱིས་གསུངས། བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོ་བདེ་བ་ཐོབ་མི་སྲིད་དེ། བདེ་བ་གནས་སྐབས་ཀྱི་འཕྲལ་སེལ་གྱི་ད་ལྟའི་ང་རང་ཚོའི་མི་ཚེ་འདིའི་ནང་ལོགས་ལ་ཡ་ད་ཅིག་གི་འཚོ་གོས་ཀྱི་ད་བདེ་བ་ཅིག་འགོར་བ། ཨོ་དེ་ཚོ་བདེ་བ་དེ་དུས་ནམ་ཡང་བློས་མ་བཏང་པ་ཅིག་བཏང་མ་ཕོད་པ། དེ་ནས་གཏན་གྱི་བདེ་སྐྱིད་ཀྱི་བདེ་བ་ཟེར་ཡ་ཅིག་རེད་བ། སྐྱེ་བ་ནས་སྐྱེ་བ་གི་བདེ་སྐྱིད་ཟེར་ཡ་དེ་ཐོབ་ཐུབ་ཀྱི་མ་རེད། བྱས་ཙང་ད་བདེ་བ་ཐོབ་པ་བྱེད་པ་ལ་བདེ་བ་ཆེན་པོ་ཐོབ་པ་བྱེད་པ་ལ་ད་ལྟ་འཕྲལ་སེལ་གྱི་བདེ་བ་ཆུང་ངུ་དེ་ཚོ་ཕར་བློས་བཏང་ནས་དེ་ནས་དཀའ་བ་ལ་སྤྱད་དགོས་རེད། རེད་བ། དཀའ་བ་སྤྱད་དགོས་རེད། རེད་བ། ལྟོ་གོས་གཏམ་གསུམ་ལ་གྱོང་བཏང་ནས་དཀའ་ལས་རྒྱག་དགོས་རེད་ཟེར་གྱི། ད་འདི་རྩ་བ་དེ། གལ་ཏེ་བདེ་ཆུང་ཡོངས་བཏང་བས། བདེ་བ་རྒྱ་ཆེན་མཐོང་གྱུར་ན། བརྟན་པའི་བདེ་བ་འབྱུང་སྲིད་ལ། བདེ་བ་ཆུང་ངུ་བཏང་བར་བཟོད། བྱས་ཙང་ད་ང་རང་ཚོ་དེ། ད་བདེ་བ་ཆུང་ངུ་ཡོངས་བཏང་བས། བདེ་བ་རྒྱ་ཆེན་མཐོང་གྱུར་ན། ད་འདི་རེད་བ་ཡ། ང་ཚོ་ད་ལྟ་དཔེ་ཞུས་པ་ནང་བཞིན་བྱས་ནས་ང་རང་ཚོ་ཡོངས་གྲགས་ཀྱི་ད་རྗེ་བཙུན་མི་ལ་ལབ་དུས་ག་ལ། ཚེ་འདི་གི་ལྟོ་གོས་གཏམ་གསུམ། ཚེ་འདི་གི་བདེ་བ་དང་ང་བློས་བཏང་རེད་བ། ཚེ་འདི་གི་རང་གི་ད་ཅིག་གི་ལྟོ་གོས་གཏམ་གསུམ་གང་ག་བློས་བཏང་ནས། དེ་ནས་བླ་མ་མར་པའི་སྐུ་མདུན་ལ་ཕེབས་བྱས་ནས་རེད་བ། དཀའ་སྤྱད་སྙིང་རུས་ཞེ་པོ་བཏང་བྱས་ནས། དེ་ནས་མཐའ་མ་དེ་ལ་ཡ་བདེ་བ་རྒྱ་ཆེན་པོ་ཞིག་ཐོབ་འདུག་བ། རེད་བ། བདེ་བ་རྒྱ་ཆེན་པོ་ཞིག་ཐོབ་འདུག་བ་ཡ། བདེ་བ་རྒྱ་ཆེན་པོ་ག་རེ་རེད། ད་རྗེ་བཙུན་མི་ལ་ཁོ་རང་གིས་གསུངས་རེད་བ། ང་ལས་སྐྱིད་པ་མེད་གསུངས་འདུག་བ། སྔོན་མ་དེ་རྗེ་བཙུན་མི་ལ་ད་ཅིག་གི་ཡ་རིའི་སྒང་ལ་ཡ་ཅིག་གི་དཀའ་བ་སྤྱད་བཞུགས་ཡོང་དུས་ག་ལ་སྐུ་གཟུགས་དེ་ཚོ་སྐྱོ་པོ་ཞིག་ཆགས་བསྡད་ཡོད་རེད། སྐུ་གཟུགས་དེ་ཚོ་དཔེ་སྐྱོ་པོ་བྱས་རེད་བ། ཅིག་གི་ད་ཅིག་གི་ན་བཟའ་ཡིན་ན་རས་རྐྱང་ཅིག་མ་གཏོགས་མཆོད་ཡ་ཡོད་མ་རེད། དེ་ནས་ཟས་ཡིན་ན་ཡང་ཟ་པོ་འདྲ་པོ་དང་། བཏུང་ཡ་དེ་ཡང་ན་ཆུ་རྐྱང་པ་ཅིག་མ་གཏོགས་མཆོད་ཡ་མེད་པ་ཡིན་དུས། དཔེ་དེ་སྐུ་གཟུགས་ཀྱི་མདོག་འདྲ་པོ་དེ་ད་དངོས་གནས་ཟ་པོ་ཟེར་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཟ་པོ་ཟེར་དུས་ག་ལ་མ་གི་རྩྭ་ཅིག་ཡོད་རེད་བ། རྩྭ་ལྗང་གུ་ཅིག་བ། འོ་ད་དེ་འདྲས་ཀྱི་སྐུ་གཟུགས་ཡང་དེ་འདྲ་པོ་ཅིག་སྔོ་ལྗང་གུ་འདྲ་པོ་ཆགས་བསྡད་དགོས་ཟེར་བ། ད་ཡིན་དུས་དེ་གི་ཡུལ་མི་ཁ་ཤས་ཀྱིས་མཐོང་ནས་ཨ་ཙི་ད་ཟས་ཅིག་ད་སྙིང་རྗེ་སྐྱེ་བའི་ལོ་རྒྱུས་ཡོད་རེད་བ། ཨ་ཙི་ད་དེ་འདྲའི་མདོག་སྐྱོ་བ་ལ་ཟས་ཅིག་རེད་བ། དེ་འདྲའི་མདོག་སྐྱོ་བ་ལ་བསམ་པ་ཅིག་ཡོང་གི་རེད་བ། ད་དེ་འདྲའི་ཅིག་ལོ་རྒྱུས་མང་པོ་ཡོད་རེད། ད་ཁོ་རང་གི་མགུར་ནང་ལོགས་ལ་རེད་བ། དེ་ཡིན་དུས་ག་ལ་ད་རྗེ་བཙུན་གྱིས་གསུངས་ཡོད་རེད། ང་ལས་སྐྱིད་པ་མེད། རེད་བ། ང་ལས་སྐྱིད་པ་མེད་གསུང་ཡ་ཅིག་ད་ཁོ་རང་གི་རྟོགས་པའི་ཡོན་ཏན་རྟོགས་པ་མཐོན་པོ་ཤེས་ཀྱི་པའི་སྐབས་ལ་ད་གཙོ་ལུས་སྐྱིད་པོ་ཡོད་ཟེར་གྱི་ཡོད་མ་རེད། གཙོ་བོ་སེམས་སྐྱིད་པོ་རེད་བ། དཔེ་དེ་ཐུགས་སེམས་སྐྱིད་པོ་ཞེ་པོ་ཅིག་ཡིན་ཟེར་ཅིག་དེ་ང་ཆུང་ངུ་རེད། ད་དེ་ང་ཚོས་མཐོང་ཡ་དེ་རེད་བ་ཡ། བདེ་བ་ཆུང་ངུ་ཕར་བློས་བཏང་ནས་བདེ་བ་ཆེན་པོ་ཅིག་གྲུབ་ཡོད་པ་དེ་ང་ཚོ་ད་སྔོན་བྱུང་གི་སྐྱེས་བུ་དམ་པ་དེ་ཚོ་ལྟ་ནས་ཧ་གོ་གི་འདུག་བ། རེད་བ། སྔོན་བྱུང་གི་གྲུབ་ཆེན་དང་ད་སྔོན་བྱུང་གི་ད་ཅིག་གི་སྐྱབས་གནས་དེ་ཚོ་རེད་བ། མགོན་པོ་ཀླུ་སྒྲུབ་ནས་བཟུང་སྟེ་ད་སྐྱེས་བུ་དམ་པ་དེ་ཚོ་གང་ག་ལོ་བདེ་བ་ཆུང་ངུ་དེ་ཕར་བློས་བཏང་ནས་བདེ་བ་ཆེན་པོ་ཅིག་གྲུབ་པ་རེད་མ་གཏོགས། ཁྱིམ་བཟུང་བྱས་ནས་རེད་བ། དཔལ་འབྱོར་ལོངས་སྤྱོད་དེ་ཚོ་བརྟེན་བྱས་ནས་བཞུགས་བསྡད་པ་ཡིན་ན་བདེ་བ་ཆེན་པོ་ཅིག་ཐོབ་མེད་པ་དེ་ཐག་ཆོད་རེད་བ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཡང་ཁྱིམ་དཔེ་དེ་འཇིག་རྟེན་གྱི་དཔེ་དེ་སྲིད་དེ་ཚོ་ཕར་བློས་བཏང་ནས། དེ་ནས་དཔེ་དེ་བློས་བཏང་ཆེན་པོ་ཅིག་གནང་བྱས་ནས། དེ་ནས་མཐའ་ལ་ཡང་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་དགོས་རྒྱུ་མཚན་དེ་རེད་བ་ཡ། རེད་བ། དཀའ་བ་ཞེ་པོ་སྤྱད་པའི་ལོ་རྒྱུས། ད་ལོ་དྲུག་དཀའ་བ་སྤྱད་པའི་མཛད་པ་ཟེར་ཡོད་བ། འོ་ད་དེ་རེད། མཐོང་གྱུར་ན་ཟེར་དུས་ད་དེ་འདྲའི་མཐོང་ཡ་འདུག་བ། དེ་ཡིན་དུས་མཐོང་ཡ་ཡོད་པ་ཡིན་དུས་མཐོང་ཡ་ཡོད་རེད་ཟེར་ང་ཚོ། དེ་འདྲ་ཡིན་ཙང་བསྟེན་པས་རྒྱ་ཆེ་བསྟེན་པས་བདེ་བ་འབྱུང་ཟེར་ལ། ཆུང་ངུ་བདེ་བ་ཆུང་ངུ་བཏང་བར་མཛོད་ཟེར། དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཟེར་དུས་ག་ལ་ད་རང་དོན་དམིགས་ཡུལ་གཞན་དོན་བཞག་ནས་རྣམ་པ་བྱང་ཆུབ། ད་བློ། བྱང་ཆུབ་ཀྱི་དོན་གཉེར་གྱི་བློ་ཡོད་དེ་ཉིད་དེ་ཚོ་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་རྦད་དེ་བརྟན་པོ་ཟེར་དུས་ག་ལ་རང་དོན་གྱི་ཆེད་དུ་མ་ཡིན་པ། ད་གཞན་གྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་བསམ་པའི་གི་བསམ་བློ་དེ་བས་དུས་ནམ་ཡང་ཉམས་པ་མེད་པ། སེམས་བསྐྱེད་དེ་བརྟན་པོ་ཡོད་པའི་གི་བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་ནས་བདེ་བ་ཆུང་ངུ་སྤང་། བདེ་བ་ཆུང་ངུ་སྤང་། བདེ་བ་རྒྱ་ཆེན་པོ་འབྱུང་བ་དེ་ད། འབྱུང་བ་གཟིགས་ནས་རེད་བ། ད་དེ་འདྲ་བའི་རང་ག་རེ་ཟེར་བ། ད་བྱང་ཆུབ་ཀྱི་སེམས་བརྟན་དེ་ཉིད་ཀྱི་བརྟན་པོ་ཡོད་དེ་ཉིད་བྱང་ཆུབ་སེམས་དཔའ་དེ་ཚོ་གིས་བདེ་བ་ཆུང་ངུ་བཏང་པས་ན། དེ་ནས་བདེ་བ་རྒྱ་ཆེན་པོ་རང་རང་གི་ཆ་ནས་ཡིན་ནའི་འདྲ། གཞན་ལ་ཡང་ཅིག་གི་བདེ་བ་ཅིག་གི་བདེ་བའི་གི་ཐབས་སྟོན་ཡ་ཡིན་ནའི་འདྲ། དེ་འདྲའི་གི་ཐབས་རྒྱ་ཆེན་པོ་ཅིག་འབྱུང་རྒྱུ་ཡོད་པ་དེ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེ་ཚོ་གཟིགས་ནས་དེ་ནས་བདེ་བ་ཆུང་ངུ་བཏང་ནས་བདེ་བ་རྒྱ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་གིས་བདེ་བ་ཆུང་ངུ་ཕར་བློས་བཏང་ནས་བདེ་བ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་དང་། བདེ་བ་ཆུང་ངུ་དེ་བློས་མ་བཏང་པ་ཡིན་ན། དེ་ནས་བདེ་བ་རྒྱ་ཆེན་པོ་ཅིག་ཕྱིས་འབྱུང་གི་རང་ཉིད་ཀྱི་ཆ་ནས་བདེ་བ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་མེད་པ། གཞན་ལ་ཡིན་ན་ཕན་པ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་མེད་པ་གཟིགས་བྱས་ནས། དེ་ནས་བདེ་བ་ཆུང་ངུ་བློས་བཏང་ནས། དེ་ནས་དཀའ་སྤྱད་སྙིང་རུས་ལ་ཞུགས་ནས། ཆེད་དུ་བྱ་དཀའ་བའི་གི་ད་སྤྱོད་པ་ལ་ཞུགས་ནས། དེ་ནས་ལམ་ལ་བརྩོན་ནས། དེ་ནས་མཐར་སྐུ་བཞིའི་གོ་འཕང་སྒྲུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཡིན་ན་ཡང་ད་ལྟ་འཕྲལ་སེལ་གྱི་བདེ་བ་ཆུང་ངུ་དེ་མ་ཆགས་པ་བྱས། བདེ་བ་རྒྱ་ཆེན་པོ་སྒྲུབ་ཡག་གི་ཆེད་དུ་གནས་སྐབས་ཀྱི་བདེ་བ་ཆུང་ངུ་དེ་ཚོ་བཏང་དགོས་ཀྱི་རེད། བློས་བཏང་དགོས་ཀྱི་ཡོད་རེད། བདེ་བ་ཆུང་ངུ་དེ་ལ་སེམས་ཆགས་བྱས་ནས་དེའི་ཆེད་དུ་རྒྱུག་བསྡད་ཀྱི་ཡོད་མ་རེད། རེད་བ། དེ་འདྲ་ཡོད་རེད། ད་བདེ་བ་ཆུང་ངུ་དེ་བློས་བཏང་དགོས་ཀྱི་ཡོད་རེད། ད་དེ་ལོ་རྒྱུས་ཅིག་བཤད་པ་ཡིན་ན་ང་ཚོ་འདི་ཡོང་རོགས། རྒྱལ་བ་ཤཱཀྱ་ཐུབ་པའི་གི་ད་གཅུང་པོ་གཅུང་དགའ་བོ་ཡིན་ན་ཡང་དང་པོ་དེ་བདེ་བ་གཅིག་གི་ག་འདྲ་བྱས་རེད། བདེ་བ་ཆུང་ག་རེ་ཟེར་བ་རེད་ད། བཅོམ་ལྡན་འདས་ཀྱི་ད་གཅུང་དགའ་བོ་ཟེར་གྱི་འདུག་བཅོམ་ལྡན་འདས་ཀྱི་ཡབ་གཅིག་པ་བྱས་དེ་འདྲས་ཀྱི་ད་གཅུང་པོ་ཅིག་ཡོད་རེད་བ། གཅུང་དགའ་བོ་ཟེར་གྱི་འདུག་དགའ་བོ། འོ་ཁོང་ཡང་ད་གཅིག་གི་བཅོམ་ལྡན་འདས་ཀྱི་རྗེས་ལ་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡ་ལ་ཡང་ད་བྱུང་མ་ཐུབ་ཡ་རྒྱུ་མཚན་ག་རེ། ཁྱིམ་གྱི་བདེ་བ། རེད་བ། བུད་མེད་ལ་བརྟེན་པའི་བདེ་བ་དེ་བློས་བཏང་ཐུབ་ཀྱི་ཡོད་མ་རེད་བ། དེ་བློས་བཏང་མ་ཐུབ་པ་ཡིན་ཙང་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡང་དག་པ་ཆགས་ཐུབ་ཀྱི་ཡོད་མ་རེད་བ། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་མཛད་པ་སྟོན་ནས་སྤྲུལ་པ་སྟོན་ནས་དེ་ནས་ལྷ་ཡུལ་ལ་ཁྲིད་པ་དང་ཡི་དྭགས་དམྱལ་བའི་གནས་ལ་ཁྲིད་པ་ལ་སོགས་པ་དེ་འདྲས་བྱས་ནས་དེ་ནས་མཐའ་ལ་ཡང་དེ་ནས་འཇིག་རྟེན་གྱི་ཁམས་ཀྱི་བདེ་བ་ཆུང་ངུ་དེ་ཚོ་ཕར་བློས་བཏང་ནས་དེ་ནས་མཐའ་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲས་བྱུང་ཡོད་རེད་བ། བྱུང་རབས་ནང་ལོགས་ལ་ང་ཚོ་གི་རྣམ་ཐར་ནང་ལོགས་ལ་ཧ་གོ་ཡ་ཅིག་འདུག་དེ་ནང་བཞིན་བྱས་ནས་ད་བྱང་ཆུབ་སེམས་དཔའ་དེ་ཚོ་ཡང་བདེ་བ་ཆུང་ངུ་དང་བདེ་བ་ཆེན་པོ་ཟེར་དུས་ག་ལ་ད་བདེ་བ་ཆུང་ངུ་དེ་བདེ་བ་ཆེན་པོ་ཐོབ་པ་ལ་གེགས་བྱེད་ཀྱི་ཡོད་པ་གཟིགས། དེ་ནས་བདེ་བ་ཆུང་ངུ་བློས་བཏང་བས་ན་བདེ་བ་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་པ་གཟིགས་བྱས་ནས་དེ་ནས་སྔོན་བྱུང་གི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་བདེ་བ་ཆུང་ངུ་ཞིག་བློས་བཏང་བདེ་བ་ཆེན་པོ་ཞིག་སྒྲུབ་བསྡད་པ་དང་མཐོང་ཡོད་པ་བདེ་བ་ཆེན་པོ་ཞིག་ཐོབ་བསྡད་པ་ཡོད་པ་མཐོང་། དེ་ནས་བྱང་ཆུབ་དེ་མཐོང་བ་ནང་བཞིན་དེ་ནས་ད་ལྟ་བའི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་སེམས་གཅིག་གི་སེམས་བསྐྱེད་བརྟན་པོ་བཟུང་བའི་ཐོག་ནས་དེ་ནས་བདེ་བ་ཆེན་པོ་ཐོབ་པ་ལ་ད་ལྟའི་གནས་སྐབས་ཀྱི་བདེ་བ་ཆུང་ངུ་དེ་བློས་བཏང་བ་གཟིགས་བྱས་ནས་བདེ་བ་ཆུང་ངུ་བློས་བཏང་ནས་དེ་ནས་ས་ལམ་རིམ་པ་བགྲོད་པ་དེ་འདྲའི་ད་ལྟའི་གི་བྱང་ཆུབ་སེམས་དཔའ་ཡོད་ན་ཡང་ལམ་དེ་ལ་བསླབ་ནས་འགྲོ་གི་ཡོད་རེད། སྔོན་བྱུང་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ལམ་དེ་ལ་བསླབ་ནས་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་བྱུང་ཡོད་རེད། མ་འོངས་པ་ལ་ཡང་ལམ་དེ་བསྟེན་ནས་དེ་ནས་བདེ་བ་རྒྱ་ཆེན་པོ་སྒྲུབ་ཐུབ་ཡ་ཞིག་དང་གཞན་ལ་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་ཡ་དེ་བདེ་བ་ཆུང་ངུ་དེ་བློས་བཏང་བ་མ་གཏོགས་བདེ་བ་ཆེན་པོ་དེ་ད་ག་ས་བདེ་བ་ཆུང་ངུ་དེ་བློས་བཏང་ན་མ་གཏོགས་བདེ་བ་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་བདེ་བ་ཆུང་ངུ་དེ་གི་ཆེན་པོའི་ཆེད་དུ་ཆུང་ངུ་བློས་བཏང་དགོས་པ་དེ་ཐུགས་འགྲིག་པ་རེད་རོ། ཆེན་པོ་གི་ཆེད་དུ་ཆུང་ངུ་བློས་གཏོང་དགོས་པའི་ཅིག་དང་ཆུང་ངུའི་ཆེད་དུ་ཆེན་པོ་བློས་བཏང་བའི་ནོར་བ་རེད། འོ་དེ་འདྲས་གསུངས་ཡོད། དེ་རིང་གི་རྩ་བའི་མཚམས་དེ་75་བར་དུ་བཞག་རེད་བ། རྩ་ཚིག་75།